This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་2་པའི་ཚེས་1་དང་། ཕྱི་ལོ་2018་ལོའི་ཕྱི་ཟླ་3་པའི་ཚེས་18། རེས་གཟའ་ཉི་མའི་དགོང་དྲོའི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་འདི་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་སྐལ་ལྡན་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་ཁག་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ལགས་དང་། དབྱངས་སྒྲོན་ལགས་ནས་གསན་མཁན་རྣམ་པ་ཚོ་ལ་འཚམས་འདྲི་ཞུས་པ་དང་ཆབས་ཅིག་དེ་རིང་གི་ལས་རིམ་ཁག་གཤམ་ལ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་མངའ་སྡེའི་ནང་ཡོད་པའི་མི་མང་ཚོར་ཞི་བདེ་ཡོང་རྒྱུར་ཐུགས་སྨོན་གནང་ཡོད་པ་སོགས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་དང་། ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཇམ་མུ་མཐོ་སློབ་ཁང་གི་སློབ་དཔོན་དང་སློབ་ཕྲུག་ཚོ་ལ་བཀའ་སློབ་གནང་བའི་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། Saying that India is the only example in the world which accepts all religions with open arms and even non-believers also. དེ་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་ཉིན། བོད་ནང་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་རྒྱུར་འཇིགས་སྣང་གིས། བོད་ཀྱི་ས་ཁུལ་ཁག་མང་པོའི་ནང་དམ་དྲག་བྱེད་ཤུགས་ཆེ་རུ་ཕྱིན་ཡོད་པ་བཞིན། ད་དུང་ཡང་མུ་མཐུད་དམ་དྲག་བྱེད་བཞིན་ཡོད་པའི་གནས་ཚུལ། ཏག་མེད་དུས་དང་བདེ་འཇགས་ཏག་ཏག་ད་དེ་དུས་དེ་ནས་བ་ཡ་ཀུན་ཉུ་ཆ་དེ་དེ་མོ་རོ་ཅིག་གནས་ཚུལ་རང་གི་དེ་ལ་དང་དེ་ནས། དེ་ནས་ན་གཞོན་སློབ་ཕྲུག་གི་རླུང་འཕྲིན་གྱི་ལེ་ཚན་དང་། མཇུག་ཏུ་བོད་ཀྱི་རོལ་དབྱངས་ཀྱི་ལེ་ཚན་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་མངའ་སྡེའི་ནང་ཡོད་པའི་མི་མང་ཚོར་ཞི་བདེ་ཡོང་རྒྱུར་ཐུགས་སྨོན་གནང་ཡོད་པ་རེད། རྒྱ་གར་ཇམ་མུ་མཐོ་སློབ་ཀྱིས་གདན་ཞུ་ཇི་ལྟར་ཞུས་པ་བཞིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་ཕྱི་ཚེས་17་ཉིན་བཞུགས་སྒར་ནས་ཕེབས་ཐོན་གྱིས། ཇམ་མུ་མངའ་སྡེའི་ནང་ཞབས་སོར་འཁོད་གནང་ཡོད་ཅིང་། གྲོང་ཁྱེར་དེའི་གནམ་ཐང་དུ་ཕེབས་བསུར། ལ་དྭགས་བདེ་དོན་ལྷན་ཁང་གི་བློན་ཆེན་ཚེ་རིང་རྡོ་རྗེ་ལགས་དང་། ཁོང་གི་སློབ་སྟོན་པ། དེ་བཞིན་ཇམ་མུ་མཐོ་སློབ་ཁང་གི་འཛིན་སྐྱོང་འགན་འཛིན་གཞོན་པ་སོགས་མངའ་སྡེ་དེ་ནང་ཡོད་པའི་གལ་ཆེའི་མི་སྣ་ཁག་ཅིག་བཅར་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེར་འདུས་པའི་གལ་ཆེའི་མི་སྣ་ཁག་དང་གསར་འགོད་པ་ཚོར་འཚམས་འདྲི་གནང་བ་དང་སྦྲགས། ཇམ་མུ་མངའ་སྡེའི་ནང་ཡོད་པའི་མི་མང་ཚོ་སེམས་ནང་ཁོང་ཁྲོ་མེད་པར། སེམས་ཞི་བདེ་ཡོང་རྒྱུར་ཐུགས་སྨོན་གནང་རྒྱུ་ཡིན་ཞེས་བཀའ་གནང་ཡོད་པ་དང་། ཡང་༸གོང་ས་མཆོག་གིས་ཁོང་ཁྲོས་མིའི་ལུས་ཁམས་ཀྱི་འཕྲོད་བསྟེན་ལ་གནོད་འཚེ་ཆེན་པོ་བཟོ་གི་ཡོད་སྟབས། ཁོང་ཁྲོའི་ཁྲོད་ནས་རྐྱེན་ངན་མེད་པ་བཟོ་རྒྱུ་དེ་གལ་འགངས་ཆེན་པོ་ཡིན་པའི་ཐོག་ཁོང་ཁྲོ་འགོག་ཐབས་ཀྱིས་མིའི་དཀའ་ངལ་སེལ་ཐབས་གནང་དགོས་ཀྱི་ཡོད་པ་རེད་ཅེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཇམ་མུ་ནང་ཞབས་སོར་འཁོད་མ་ཐག་གསར་འགོད་པར་གསལ་སྟོན་གནང་ཡོད་པ་རེད། དེ་རིང་ཕྱི་ཚེས་18་སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཇམ་མུ་ཀ་ཤི་མིར་མངའ་སྡེའི་ནང་ཡོད་པའི་ཇམ་མུ་མཐོ་སློབ་ནས་ཇི་ལྟར་གསོལ་འདེབས་ཞུས་གནང་བ་བཞིན། བཀའ་བཞེས་བཟང་པོ་ཐོབ་གནང་སྟེ་མཐོ་སློབ་དེའི་བསླབ་པ་མཐར་སོན་གྱི་མཛད་སྒོ་ཐེངས་དང་པོའི་སྐུ་མགྲོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་ཡོད་པ་རེད། ཇམ་མུ་མཐོ་སློབ་ཀྱི་ཐེངས་དང་པོའི་བསླབ་པ་མཐར་སོན་གྱི་མཛད་སྒོ་དེའི་ཐོག་རྒྱ་གར་གཞུང་གི་བློན་ཆེན་སྐུ་ཞབས་ཇ་ཏན་དར་སིང་མཆོག་དང་། དེ་བཞིན་རྒྱ་གར་གྱི་དམག་སྤྱི་སྐུ་ཞབས་ཨེན་སི་ཝི་ཇེ་མཆོག་བཅས་ལྷན་ཞུགས་གནང་ཡོད་པ་རེད། སང་ཉིན་ཕྱི་ཚེས་19་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་ཁང་དུ། རྒྱ་གར་རྒྱལ་ཡོངས་མཐོ་སློབ་མཐུན་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐོག་ཞབས་སོར་འཁོད་གནང་མཛད་དེ། དགེ་སློབ་རྣམས་ལ་བཀའ་སློབ་སྩལ་གནང་རྗེས་ཕྱི་ཚེས་20་ཉིན་བཞུགས་སྒར་དུ་ཆིབས་ཞལ་བསྒྱུར་གནང་རྒྱུ་ཡིན་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལིར། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ལྷན་ཚོགས་ཐེངས་བརྒྱད་པའི་སྐབས། ཁ་ས་ཕྱི་ཚེས་17་ཉིན་བོད་སྐོར་དམིགས་བསལ་མཐུན་ཚོགས་ཤིག་ཚོགས་པའི་ནང་། རང་ཡུལ་ནས་བཙན་བྱོལ་ཞེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་བཙན་བྱོལ་ལ་ཆིབས་བསྒྱུར་བསྐྱངས་པའི་སྐོར་བགྲོ་གླེང་ལྷན་ཚོགས་ཤིག་གནང་བའི་སྐབས། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་འགན་འཛིན་འབྲུག་བསྟན་སྐྱབས་ལགས་ཀྱིས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མི་སྟོང་ཕྲག་མང་པོ་སྐྱབས་བཅོལ་དུ་ཡོང་དགོས་དོན། ད་ལྟའི་ཆར་བོད་ནང་གི་ཛ་དྲག་གི་གནས་སྟངས་ཛ་དྲག་ཏུ་ཕྱིན་ནས། རྒྱའི་དྲག་གནོན་དང་རྒྱ་ནག་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་མཚོན་ཆེད། ད་བར་བོད་མི་152་ཙམ་གྱིས་རང་ལུས་མེར་སྲེག་བཏང་བ་དང་། དེ་བཞིན་བོད་ནང་རང་གི་སྐད་ཡིག་སྲུང་སྐྱོབ་བྱ་མཁན་བཀྲ་ཤིས་དབང་ཕྱུག་ལགས་ཕྱི་ལོ་2016་ལོ་ནས་བཟུང་བཙོན་འཇུག་བྱས་པ། བླ་རུང་སྒར་དང་ཡ་ཅང་སྒར་སོགས་ཆོས་སྡེ་མང་པོ་གཏོར་བཤིག་བཏང་བ་སོགས་ཞིབ་གསལ་འགྲེལ་བརྗོད་གནང་བཞག། དེ་བཞིན་ཕྱི་དྲིལ་ལས་ཁུངས་ནས་གསར་བཟོས་གནང་བའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་བཏང་བའི་དོན་ཚན་ལྔ་ཞེས་པའི་བརྙན་ཐུང་ཞིག་ཀྱང་གཟིགས་འབུལ་ཞུས་གནང་བཞག། བོད་དོན་སྐོར་ལ་བགྲོ་གླེང་ལྷན་ཚོགས་དེའི་གཙོ་འཛིན་གཞུང་ཚབ་པ་སྐུ་ཞབས་ཝི་རེན་དར་གུབ་ཏ་ལགས་ནས་གནང་ཡོད་པ་དང་། བགྲོ་གླེང་ལྷན་ཚོགས་ཀྱི་སྟངས་འཛིན་གནང་མཁན་དེ་ཌོག་ཊར་ཨ་མར་ཇིབ་ལོ་ཆེན་ལགས་ཀྱིས་གནང་འདུག། མཐའ་མཇུག་ཏུ་དྲི་བ་དྲིས་ལན་གནང་ནས་བགྲོ་གླེང་ལྷན་ཚོགས་དེ་མཇུག་སྒྲིལ་གནང་བཞག། ལྷན་ཚོགས་ཐོག་སྐུ་ཞབས་ཝི་རེན་དར་གུབ་ཏ་ལགས་ཀྱིས་བོད་དང་རྒྱ་གར་གྱི་འབྲེལ་བའི་སྐོར་གཏམ་བཤད་གནང་བའི་ནང་ཁོང་གིས། བོད་དང་རྒྱ་གར་དབར་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་ཧ་ཅང་ཆེན་པོ་ཡོད་ཀྱང་། རྒྱ་ནག་གིས་བོད་བཙན་བཟུང་བྱེད་པའི་སྐབས། རྒྱ་གར་གཞུང་གིས་ཐ་ན་ངོ་རྒོལ་གྱི་གཏམ་བཤད་ཅིག་ཀྱང་གནང་མེད་པ་དང་། དེ་ནི་ནོར་འཁྲུལ་གྱི་ཐག་གཅོད་ཅིག་རེད། སྐབས་དེ་དུས་རྒྱ་གར་གྱིས་དེ་ལྟར་གནང་དགོས་དོན་ནི། རྒྱ་དཀར་ནག་གཉིས་དབར་འབྲེལ་བ་བཟང་པོ་ཡོང་བའི་རེ་བ་བྱས་ནས་གནང་བ་ཞིག་རེད་ཅེས་གསུངས་བཞག། ཐེངས་འདིའི་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལྷན་ཚོགས་ཐེངས་བརྒྱད་པའི་ཚོགས་པའི་སྐབས་བོད་སྐོར་དམིགས་བསལ་ཚོགས་ཐུན་ཞིག་ཚོགས་པའི་སྐབས་དེ་དུས་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་རྩོད་པ་སྙན་གྲགས་ཅན་དང་། ཁྲིམས་ཀྱི་སློབ་སྦྱོང་བྱ་མཁན་སློབ་ཕྲུག། དེ་བཞིན་མཐོ་སློབ་ཀྱི་སློབ་དགེ་དང་གསར་འགོད་པ། འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་སོགས་ཁྱོན་མི་གྲངས་40་ཙམ་ནས་མཉམ་ཞུགས་གནང་བཞག། བགྲོ་གླེང་ལྷན་ཚོགས་དེ་བཞིན་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་གོ་སྒྲིག་ཞུས་པའི་ཐོག་རྒྱལ་ས་ལྡི་ལིར་ཡོད་པའི་ནེ་རུ་དྲན་རྟེན་དཔེ་མཛོད་ཁང་ནང་ལ་ཚོགས་ཡོད་པའི་གནས་ཚུལ་འདུག། ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་རྒྱལ་ཁབ་ཀྱི་དབུ་ཁྲིད་ཚོས་འབར་མའི་རོ་ཧིན་ཇཱ་མངའ་སྡེའི་ནང་གི་དཀའ་རྙོག་དང་། དེ་བཞིན་ལྷོ་རྒྱ་ནག་རྒྱ་མཚོའི་དཀའ་རྙོག་སེལ་ཐབས་སུ་ཨོ་སི་ཀྲི་ལི་ཡའི་རྒྱལ་ས་སིད་ནི་ནང་ལྷན་ཚོགས་ཤིག་གོ་སྒྲིག་གནང་ཡོད་པ་རེད། ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་རྒྱལ་ཁབ་ཀྱི་དབུ་ཁྲིད་ཚོས་ཨོ་སི་ཀྲི་ལི་ཡའི་རྒྱལ་ས་སིད་ནི་ནང་དེ་རིང་ནས་འགོ་འཛུགས་ཀྱིས་ཉིན་གྲངས་གསུམ་རིང་ལྷན་ཚོགས་ཤིག་སྐོང་ཚོགས་གནང་རྒྱུའི་ནང་། གཙོ་བོ་འབར་མའི་རོ་ཧིན་ཇཱ་མངའ་སྡེའི་ནང་གི་གྲངས་ཉུང་མི་རིགས་ཚོའི་དཀའ་ངལ་སེལ་ཐབས་གནང་རྒྱུ་མ་ཟད། དེ་བཞིན་རྩོད་རྙོག་ཆེ་བའི་ལྷོ་རྒྱ་ནག་རྒྱ་མཚོའི་དཀའ་རྙོག་ཡང་སེལ་ཐབས་གནང་རྒྱུ་ཡིན་པ་རེད། འབར་མའི་གཞུང་གིས་འབར་མའི་རོ་ཧིན་ཇཱ་མངའ་སྡེའི་ནང་ཡོད་པའི་ཁ་ཆེའི་གྲངས་ཉུང་མི་རིགས་ཐོག་དྲག་གནོན་བྱེད་པའི་རྐྱེན་གྱིས། མངའ་སྡེ་དེ་ནང་ཡོད་པའི་མི་མང་འབུམ་བདུན་ཙམ་ཁྱིམ་མཚེས་རྒྱལ་ཁབ་བང་ལ་དེ་ཤི་ནང་བྲོས་བྱོལ་དུ་འགྲོ་དགོས་བྱུང་ཡོད་པ་སོགས། འདས་པའི་ཟླ་བ་དྲུག་ཙམ་རིང་མངའ་སྡེ་དེའི་ནང་ཡོད་པའི་ཁ་ཆེའི་གྲངས་ཉུང་མི་རིགས་ཚོར་དཀའ་ངལ་ཤུགས་ཆེ་འཕྲད་ཡོད་པར་བརྟེན། མཉམ་འབྲེལ་རྒྱལ་ཚོགས་ནས་འབར་མའི་གཞུང་གིས་གྲངས་ཉུང་མི་རིགས་གཙང་སེལ་བཏང་གི་འདུག་ཅེས་བརྗོད་ཡོད་པ་རེད། འབར་མའི་དབུ་ཁྲིད་ལྕམ་ཨང་སན་སུ་ཅི་མཆོག་སིད་ནི་ནང་སྐོང་ཚོགས་གནང་བཞིན་པའི་ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་རྒྱལ་ཁབ་ཀྱི་དབུ་ཁྲིད་རྣམ་པའི་ལྷན་ཚོགས་ནང་མཉམ་ཞུགས་གནང་ཡོད་པ་རེད། ཡང་ལྷན་ཚོགས་དེའི་ཟུར་དུ་སྐོང་ཚོགས་གནང་བའི་གསར་འགོད་ལྷན་ཚོགས་ཐོག་ཨོ་སི་ཀྲི་ལི་ཡའི་སྲིད་བློན་ཊོན་བྷུལ་མཆོག་གིས། ང་ཚོས་རོ་ཧིན་ཇཱ་མངའ་སྡེའི་ནང་གི་གལ་འགངས་ཆེ་བའི་གནས་སྟངས་ཐོག་དེ་རིང་བཀའ་བསྡུར་ཞུས་ཡོད། ལྕམ་ཨང་སན་སུ་ཅི་ཡིས་གལ་འགངས་ཆེ་བའི་གནད་དོན་འདིའི་ཐད་ལ་བཀའ་མོལ་ཞིབ་ཕྲ་གནང་རྒྱུ་རེད་ཅེས་གསལ་སྟོན་གནང་འདུག། དེ་བཞིན་ཡང་སིང་ག་པོར་སྲིད་བློན་ལི་ཡིས་གནད་དོན་འདིའི་ཐད་ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་རྒྱལ་ཁབ་ཁག་ནས་ཐུགས་འཚབ་ཆེན་པོ་བྱེད་བཞིན་ཡོད་པ་རེད་ཅེས་སོགས་གསལ་སྟོན་གནང་འདུག། རྣམ་པ་ཚོས་ད་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། གཤམ་ལ་ང་ཚོའི་གསར་འགྱུར་ཁག་མུ་མཐུད་གསན་རོགས་གནང་། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ནས་སྲིད་བློན་ལི་ཀང་ཆི་ལོ་ལྔའི་རིང་སྐབས་གཉིས་པའི་སྲིད་བློན་དུ་བསྐྱར་དུ་འོས་འདེམས་བྱས་འདུག། དེ་ཡང་དགུང་གྲངས་62་ལ་སོན་པའི་ལི་ཀང་ཆི་ཁོང་བསྐྱར་དུ་སྲིད་བློན་དུ་འོས་འདེམས་བྱ་རྒྱུར་རྒྱབ་སྐྱོར་ཞུ་མཁན་འཐུས་མི་2964་དང་ངོ་རྒོལ་བྱེད་མཁན་འཐུས་མི་གཉིས་བྱུང་ནས་མང་མོས་ཀྱི་ཐོག་ནས་ལི་ཀང་ཆི་བསྐྱར་དུ་སྲིད་བློན་དུ་འོས་འདེམས་བྱུང་བཞག། ཡང་ཁ་ས་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ནས་རྒན་ཡོལ་དུ་ཕྱིན་པའི་རྒྱ་ནག་གི་དབུས་སྒྲིག་ཁྲིམས་ཞིབ་བཤེར་ཁང་གི་འགོ་འཛིན་ཟུར་པ་ཝང་ཆི་ཧན་རྒྱ་ནག་གི་སྲིད་འཛིན་གཞོན་པར་བདམས་ཐོན་གནང་འདུག། དེ་ཡང་རྒྱ་ནག་གི་ཚོགས་ཆེན་གཉིས་ཀྱི་ཐོག་ནས་འཐུས་མི་གཅིག་ཕུད་པའི་འཐུས་མི་2969་ཡིས་འོས་བླུགས་ནས། དེ་སྔོན་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་དགུ་པའི་སྟེང་རྒན་ཡོལ་དུ་ཕྱིན་པའི་རྒྱ་ནག་དམར་ཤོག་ཚོགས་པའི་དབུས་ཆབ་སྲིད་ལྷན་ཁང་གི་རྒྱུན་ལས་དང་། དབུས་སྒྲིག་ཁྲིམས་ཞིབ་བཤེར་ཁང་གི་འགོ་ཁྲིད་ཟུར་པ་ཝང་ཅི་ཧན་རྒྱ་ནག་གི་སྲིད་འཛིན་གཞོན་པར་བདམས་ཐོན་བྱས་འདུག། རྒྱལ་སྤྱིའི་སྲིད་དོན་དཔྱད་ཞིབ་པ་ཚོས་ཝང་ཅི་ཧན་བསྐྱར་དུ་རྒྱ་ནག་གི་ཆབ་སྲིད་ནང་ལ་ཡོང་དགོས་དོན་ནི། ཝང་ཅི་ཧན་ནི་སྲིད་འཛིན་ཞི་ཅིན་ཕིང་གི་སྲིད་དབང་འཐབ་འཛིང་གི་ལག་པ་གཡས་པ་ལྟ་བུ་ཡིན་པ་མ་ཟད། ཨ་རིས་གཙོས་རྒྱལ་སྤྱིའི་སྟེང་ལ་འབྲེལ་བ་ཡག་པོ་ཡོད་པ་དང་། ཨ་རི་དང་རྒྱ་ནག་གཉིས་ཀྱི་ཚོང་འབྲེལ་གྱི་དཀའ་ངལ་སེལ་བར་མེད་ཐབས་མེད་པ་ཞིག་ཆགས་ཡོད་པའི་སྐོར་སོགས་གསུངས་ཡོད་པ་རེད། ཝང་ཅི་ཧན་ཁོང་མི་རིང་བར་རྒྱ་ནག་གི་མཐོ་རིམ་དཔོན་རིགས་ཀྱི་གྲས་སུ་སྲིད་འཛིན་གཞོན་པའི་མིང་ཐོག་ཞུགས་གནང་རྒྱུ་ཡིན་པའི་གནས་ཚུལ་འདུག། ཤྲི་ལང་ཀའི་ནང་ནང་པ་དང་གྲངས་ཉུང་ཁ་ཆེའི་མི་རིགས་བར་བྱུང་བའི་དྲག་རྩུབ་ཅན་གྱི་གནད་དོན་དེ་ལྷིང་འཇགས་སུ་ཕྱིན་ཡོད་པའི་གནས་ཚུལ་ཐོན་འདུག་དེ་རིང་རེས་གཟའ་ཉི་མའི་ཉིན་ཤྲི་ལང་ཀའི་སྲིད་འཛིན་མཆོག་གིས་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་གནང་ཡོད་པའི་ནང་། འདས་པའི་ཉིན་གྲངས་12་ཙམ་ནང་ཤྲི་ལང་ཀའི་ནང་ཡོད་པའི་ནང་པ་དང་གྲངས་ཉུང་ཁ་ཆེའི་མི་རིགས་ཚོ་བར་དྲག་རྩུབ་བྱུང་ནས་མི་མང་གསུམ་རྐྱེན་འདས་སུ་ཕྱིན་ཡོད་པ་དང་། ཚོང་ཁང་བརྒྱ་ཕྲག་མང་པོ་ཞིག་གཏོར་བཤིག་བཏང་ཡོད་པ་སོགས་ཀྱི་གནད་དོན་འོག་ཡུལ་ནང་ཛ་དྲག་གི་བཀའ་ཁྱབ་བཏང་ཡོད་པ་རེད་ཅེས་གསལ་སྟོན་གནང་འདུག་ཡང་ཁོང་གིས་དེ་རིང་ནས་བཟུང་ང་ཚོས་ཛ་དྲག་གི་བཀའ་ཁྱབ་མཚམས་འཇོག་བྱས་ནས་རྒྱལ་ཁབ་ཀྱི་བདེ་འཇགས་ཡར་རྒྱས་གཏོང་རྒྱུ་ཡིན་ལུགས་གསུངས་ཡོད་པ་རེད། རྒྱལ་ཁབ་ཀྱི་བདེ་འཇགས་ཡར་རྒྱས་གཏོང་རྒྱུའི་ལས་དོན་འོག་ནས་ས་གནས་ཉེན་རྟོག་པས་དྲག་རྩུབ་དེའི་ནང་གཏོར་རྒོལ་བཏང་མཁན་དོགས་གཞི་ཡོད་པའི་མི་སྣ་རིམ་པས་འཛིན་བཟུང་བྱེད་འགོ་བཙུགས་ནས། ད་བར་དོགས་གཞི་ཡོད་པའི་མི་སྣ་གྲངས་300་ལྷག་ཙམ་འཛིན་བཟུང་བྱས་ཡོད་པ་རེད། དེ་ནང་བཞིན་ས་གནས་ཉེན་རྟོག་པས་ཡུལ་ནང་ནང་པ་དང་གྲངས་ཉུང་ཁ་ཆེའི་མི་རིགས་བར་དྲག་རྩུབ་ཀྱི་དོན་རྐྱེན་ཞི་འཇམ་སུ་བྱུང་ནས། ད་ཆ་སྔར་རྒྱུན་བཞིན་གནས་ཡོད་སྐོར་གསལ་སྟོན་གནང་ཡོད་པ་དང་། དེ་བཞིན་བདེ་འཇགས་སྲུང་སྐྱོབ་ཀྱི་ལས་དོན་འོག་གཏོར་རྒོལ་དུ་ཕྱིན་པའི་ཁང་པ་དང་ཚོང་ཁང་སོགས་བསྐྱར་དུ་འཛུགས་སྐྲུན་བྱེད་རྒྱུའི་ཐད་ལ་རོགས་རམ་བྱེད་བཞིན་ཡོད་ལུགས་གསལ་སྟོན་གནང་འདུག་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་མཆོག་གིས་ཨ་རིའི་དཔོན་རིགས་མཐོ་དམན་འབྲིང་གསུམ་གྱིས་ཐེ་ཝན་ནང་ལ་ཕེབས་ནས་ཐེ་ཝན་གྱི་དབུ་ཁྲིད་དང་མཇལ་འཕྲད་གནང་ཆོག་པའི་ཐེ་ཝན་དུ་འགྲོ་སྐྱོད་ཀྱི་ཁྲིམས་གཞི་ཞེས་པ་ཞིག་ལ་ས་རྟགས་བཀོད་པ་དེ་ལ་རྒྱ་ནག་ཁོང་ཁྲོ་ལངས་ནས་ཨ་རིས་ནོར་འཁྲུལ་བྱས་པ་དེ་ཡོ་བསྲང་བྱེད་དགོས་པ་རེད་ཞེས་བཤད་བཞག་ཨ་རིའི་གྲོས་ཚོགས་ཀྱི་འཐུས་མིས་ཐེ་ཝན་ནང་ལ་འགྲོ་སྐྱོད་གནང་བཞིན་པ་དང་། ཐེ་ཝན་གྱི་དབུ་ཁྲིད་སྐབས་རེ་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་དཀར་པོའི་ནང་ལ་ཕེབས་ཀྱི་ཡོད་ཀྱང་། རྒྱ་ནག་ཁོང་ཁྲོ་མ་ཟ་བའི་ཆེད་དུ་ཐེ་ཝན་གྱི་དབུ་ཁྲིད་དང་ལྷན་དུ་མཇལ་འཕྲད་གནང་བ་རྣམས་ཕྱི་གསལ་ནང་གསལ་དེ་ཙམ་གནང་གི་མེད་པ་རེད། འོན་ཀྱང་རེས་གཟའ་པ་སངས་ཉིན་སྲིད་འཛིན་ཏྲོམ་མཆོག་གིས་ས་རྟགས་བཀོད་པའི་ཐེ་ཝན་གྱི་འགྲོ་སྐྱོད་ཀྱི་ཁྲིམས་གཞི་ཞེས་པ་དེའི་ནང་། ཨ་རིའི་དཔོན་རིགས་མཐོ་དམན་འབྲིང་གསུམ་ཚང་མ་ཐེ་ཝན་དུ་ཕེབས་རྒྱུར་བློ་སྟོབས་སྤེལ་ཡོད་པ་རེད། ཨ་རིས་1979་ལོར་རྒྱ་ནག་གཅིག་ཞེས་པའི་མཛད་ཇུས་གཏན་འབེབས་གནང་ནས་ཐེ་ཝན་དང་ལྷན་དུ་གཞུང་འབྲེལ་འབྲེལ་བ་བཅད་ཡོད་ཀྱང་། ཐེ་ཝན་དང་ལྷན་དུ་ཚོང་འབྲེལ་མུ་མཐུད་གནང་བའི་ཐོག་ཐེ་ཝན་ལ་དྲག་པོའི་གོ་མཚོན་ཚོང་འགྲེམས་ཡང་གནང་བཞིན་པར་སོང་། རྒྱ་ནག་ཁོང་ཁྲོ་ལངས་བཞིན་པ་རེད། རྒྱ་ནག་གིས་ཐེ་ཝན་ནི་ཁ་བྲལ་ཐབས་མེད་པའི་རྒྱ་ནག་གི་ཆ་ཤས་ཤིག་ཡིན་པ་དང་། མི་རིང་བར་རྒྱ་ནག་དང་མཉམ་དུ་ཟླ་སྒྲིལ་གཏོང་རྒྱུ་ཡིན་ལུགས་བཤད་ཀྱི་ཡོད་པ་རེད། ད་ལན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲོམ་མཆོག་གིས་ཐེ་ཝན་དུ་འགྲོ་སྐྱོད་ཀྱི་ཁྲིམས་གཞི་ཞེས་པ་དེར་ས་རྟགས་བཀོད་པ་དེ་ལ། རྒྱ་ནག་ཁོང་ཁྲོ་ལངས་ནས་ཁ་ས་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ལུའུ་ཀང་གིས་སྤྱི་བསྒྲགས་ཤིག་སྤེལ་བའི་ནང་། དེ་ནི་ཨ་མི་རི་ཀས་རྒྱ་ནག་ཐོག་འཛིན་པའི་རྒྱ་ནག་གཅིག་ཞེས་པའི་ལངས་ཕྱོགས་དང་ཚབས་ཆེའི་འགལ་འཛོལ་ཞིག་རེད་ལ། དེས་ཐེ་ཝན་ལ་རང་བཙན་འདོད་པའི་ཁ་བྲལ་རིང་ལུགས་པ་ཚོ་ལ་བརྡ་ལན་ནོར་བ་ཞིག་སྤྲད་ཡོད་པ་རེད་ཅེས་བཤད་བཞག་ཡང་རྒྱ་ནག་བདེ་སྲུང་ལས་ཁུངས་ཀྱི་མགྲིན་ཚབ་པ་ཝུ་ཆིང་གིས་ལོགས་སུ་སྤྱི་བསྒྲགས་ཤིག་སྤེལ་བའི་ནང་། ཨ་རིའི་བྱ་སྤྱོད་དེ་ནི་རྒྱ་ནག་གི་ནང་སྲིད་ལ་ཐེ་ཇུས་བྱས་པ་ཞིག་རེད། ཨ་རི་དང་ཐེ་ཝན་དབར་གྱི་དྲག་པོའི་དམག་མིའི་འབྲེལ་བ་རྣམས་མཚམས་འཇོག་བྱེད་དགོས་པ་རེད་ལ། ཐེ་ཝན་ལ་གོ་མཚོན་ཚོང་འགྲེམས་བྱེད་རྒྱུ་དེ་ཡང་མཚམས་འཇོག་མ་གནང་བ་ཡིན་ན། དེས་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་ལ་གནོད་རྒྱུ་ཙམ་མ་ཟད། ཐེ་ཝན་མཚོ་ཁའི་ཞི་བདེ་ལྷིང་འཇགས་ལ་ཡང་གནོད་ཀྱི་རེད་ཅེས་བཤད་བཞག་ཨ་མི་རི་ཀའི་ཁྲིམས་གཞི་གསར་པའི་ནང་ཐེ་ཝན་ནི་ཨེ་ཤི་ཡའི་ནང་དམངས་གཙོ་དར་སྤེལ་གཏོང་མཁན་གྱི་སྒྲོན་མེ་ལྟ་བུ་དེ་ཡིན་པ་དང་། ཐེ་ཝན་གྱི་དམངས་གཙོའི་ལམ་ལུགས་ལམ་ལྷོང་བྱུང་བ་དེས་ཨེ་ཤི་ཡའི་ཡུལ་གྲུ་མང་པོ་དང་། ཡུལ་གྲུ་དེ་ཚོའི་ནང་ལ་གནས་སྡོད་བྱ་མཁན་མི་མང་ཚོར་སེམས་འགུལ་ཆེན་པོ་ཐེབས་ཡོད་པ་རེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། ད་ལན་གྱི་གནས་ཚུལ་དེ་ནི་ཨ་མི་རི་ཀ་དང་རྒྱ་ནག་གི་དབར་ཚོང་འབྲེལ་གྱི་དཀའ་རྙོག་ཡོད་བཞིན་པའི་སྐབས་དེར་བྱུང་བའི་གནས་ཚུལ་གསར་པ་ཞིག་ཡིན་པ་རེད། རྣམ་པ་ཚོས་ད་གསན་བཞིན་པ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། བོད་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཇམ་མུ་མཐོ་སློབ་ཁང་གི་སློབ་ཐོན་དང་པོའི་མཛད་སྒོའི་ཐོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་བ་དང་། བཀའ་སློབ་བཀའ་དྲིན་སྩལ་གནང་ཡོད་པའི་སྐོར་དེ་གའི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གསན་རོགས་གནང་། སྤྱི་ཟླ་3་པའི་ཚེས་པ་18་ཉིན་རྒྱ་གར་གྱི་ཇམ་མུ་ཀ་ཤི་མིར་མངའ་སྡེའི་ཇམ་མུ་ས་གནས་སུ་རྟེན་གཞི་བྱས་པ། ཇམ་མུ་ལྟེ་བའི་སློབ་གྲྭ་ཆེན་མོ་ནས་མགྲོན་འབོད་གནང་བ་ལྟར། སློབ་གྲྭ་དེ་གི་མཐར་ཕྱིན་མཛད་སྒོ་ཐོག་མ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་མགྲོན་གཙོ་བོར་གདན་ཞུས་ཀྱིས། སློབ་གྲྭ་ཆེན་མོ་དེ་ནས་བསླབ་པ་མཐར་སོན་གྱི་འབུམ་རམས་པ་དང་མཚན་ཉིད་རིག་པ་གི་རབ་འབྱམས་པ། མཁས་དབང་གི་ཕྱག་འཁྱེར་དང་སློབ་ཕྲུག་ཚོ་ལས་རྩེར་སོན་གཉིས་ལ་གསེར་གྱི་རྟགས་མའི་གཟེངས་བསྟོད་རེ་བཅས་གནང་ཡོད་ཅིང་། དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བྱིན་རླབས་དང་འབྲེལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མཐར་ཕྱིན་མཛད་སྒོ་དེའི་ཐོག་འཛམ་གླིང་འདིར་ཞི་བདེ་དང་མི་ཚོའི་ཉིན་རེའི་འཚོ་བ་གི་ནང་སེམས་ཁམས་ཆ་སྙོམས་པོ། བྱམས་བརྩེ་དགོས་གལ་ཆེ་བ་དང་མཚུངས། དེང་དུས་ཀྱི་ཤེས་ཡོན་སློབ་གསོའི་ནང་སེམས་ཁམས་བདེ་ཐང་དང་བྱམས་བརྩེའི་སློབ་གསོ་ཡར་རྒྱས་སུ་གཏོང་དགོས་ངེས་ཅན་ཡིན་པ། དེ་ལྟར་བྱུང་ན་འཛམ་གླིང་འདི་རང་བཞིན་གྱིས་སེམས་ཅན་ཚང་མ་འཚོ་གནས་ཡོང་བར་ ཆོས་ལུགས་དང་རིགས་རུས་ཆོ་འབྲང་སོགས་ཀྱི་དབྱེ་མཚམས་མེད་པར། སྔར་ལས་ལེགས་པ་དང་རྒྱ་ཆེ་བ། འཚོ་བཅུད་འཛོམས་པ་ཟིག་ཏུ་འགྱུར་ངེས་ཡིན་པ་གི་སྐོར་སོགས་བཀའ་གནང་བ་གི་སྐོར། རྒྱལ་མོ་སློབ་ཆེན་གྱི་འབྲེལ་ཡོད་མཁས་དབང་ར་བི་ཀུ་མར་ནས་ངོ་སྤྲོད་གནང་སོང་། He stressed on that people should develop compassion and education, and the academic fraternity should not only prepare the minds of the people, but they should prepare the hearts and the emotional quotient of the people so that this world becomes a bigger place. གཞན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་གྱི་ལོ་རྒྱུས་ནང་ནང་པ་སངས་རྒྱས་པ་མ་དར་གྱི་ཡར་སྔོན་ནས། རྒྱ་གར་ནང་གྲངས་ཅན་པ་སོགས་མུ་སྟེགས་ཀྱི་ལྟ་གྲུབ་སྣ་ཚོགས་དར་ཁྱབ་བྱུང་ཟིན་ཡོད་པས། མགོན་པོ་གང་ཉིད་ནི་རྒྱ་གར་གྱི་རིག་གཞུང་གི་སློབ་ཕྲུག་ཟིག་ཡིན་པར་དགོངས་པ་བཞེས་ཀྱི་ཡོད་པ་དང་། རྒྱ་གར་ནི་འཛམ་གླིང་འདིར་ཆོས་ལུགས་ཁག་ཚང་མ་ཙམ་དུ་མ་ཟད། ཆོས་དད་མེད་མཁན་ཚོ་ཚུན་ཆད་དང་ལེན་དགའ་གུས་གནང་མཁན་གྱི་དཔེ་མཚོན་ཡག་ཤོས་དེ་ཡིན་པས། ཆོས་དང་མ་འབྲེལ་བའི་བཟང་སྤྱོད་དེ་རྒྱ་གར་ལ་དར་བ་ལྟ་བུ་ཟིག་འཛམ་གླིང་ཡུལ་ཁག་གང་ལའང་དར་ཁྱབ་བྱུང་མྱོང་མེད་པ་སོགས་གསུངས་ནས། གོང་ས་མཆོག་ནས་དགེ་ལས་སློབ་ཕྲུག་མང་བོར་མཇལ་ཁ་དང་། སྐར་མ་40་ཙམ་གྱི་རིང་བཀའ་སློབ་ཕེབས་པ་བཅས་ལ། རྒྱ་གར་བ་ཁོང་ཚོས་བཀའ་དྲིན་ཆེན་པོར་ཚོར་བ་གི་སྐོར་ངོ་སྤྲོད་གནང་སོང་། Saying that India is the only example in the world which accepts all religions with open arms and even non-believers also. ཡང་ཁོང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་སློབ་ཐོན་མཛད་སྒོ་དང་པོ་དེར་གདན་ཞུ་གནང་དོན་ནི། འཛམ་གླིང་འདིར་ཞི་བདེའི་ལམ་སྟོན་པ་གོང་ས་མཆོག་ལས་ལྷག་པ་ཟིག་མཐོང་གི་མེད་པ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་གཤིས་ནི། རྣམ་ཀུན་འཛམ་གླིང་ལ་ཞི་བདེ་ཡོང་བར་ཐུགས་སྨོན་བློས་གཏོང་མང་བོ་གནང་བསྡད་མཁན་ཟིག་ཡིན་པས། ང་ཚོར་མི་འདི་རིགས་ཀྱིས་སྤྱི་ཚོགས་ཀྱི་སྡེ་ཚན་གང་ས་གི་ནང་ཞི་བདེའི་ལྟ་གྲུབ་སྤེལ་ཐབས་གནང་དགོས་ངེས་ཅན་ཡིན་པ་མ་ཟད། འཛམ་གླིང་འདིར་མི་རེ་རེ་དང་སྤྱི་ཚོགས་སྤྱི་ཡོངས་གང་ལ་མཚོན་ན་ཡང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ལྟ་བུ་གི་སྐྱེས་བུ་དམ་པ་རྣམས་ཞི་བདེ་དར་སྤེལ་ལ་དགོས་གལ་ཆེན་པོ་ཡིན་པ་གི་སྐོར་འགྲེལ་བརྗོད་གནང་སོང་། རྒྱ་གར་གྱི་རྒྱལ་མོ་ཀ་ཤི་མིར་མངའ་སྡེའི་ནང་གི་མཛད་འཕྲིན་ཁག་གྲུབ་པ་དང་བསྟུན། གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ཝཱ་ར་ཎ་སི་ཁུལ་དུ་ཆིབས་བསྒྱུར་གྱིས། རྒྱ་གར་གྱི་སློབ་གྲྭ་ཆེན་མོ་ཁག་གི་ལོ་འཁོར་མཉམ་འབྲེལ་ལྷན་ཚོགས་དབུ་འབྱེད་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། དེ་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་ཉིན་མོ། བོད་ནང་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཡོང་བསམ་པའི་འཇིགས་སྣང་གིས་བོད་ཀྱི་ས་ཁུལ་མང་པོའི་ནང་དམ་དྲག་བྱེད་ཤུགས་ཆེན་པོ་བྱེད་བཞིན་པ་དེ། ད་དུང་ཡང་མུ་མཐུད་ནས་དམ་དྲག་བྱེད་བཞིན་པའི་སྐོར་ལ། བལ་ཡུལ་ནས་འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། ཟླ་བ་འདིའི་ཕྱི་ཚེས་10་ཐམ་པ་ནི་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་ཉིན་མོ་ཡིན་སྟབས། ལོ་ལྟར་བོད་ཕྱི་ལོགས་ཀྱི་ས་གནས་ཁག་མང་བོའི་ནང་བོད་མི་རྣམས་ཀྱིས་རྒྱ་གཞུང་ལ་ཞི་བའི་ངོ་རྒོལ་དང་རྔམ་སྟོན་ཁྲོམ་སྐོར་སོགས་ཀྱི་ལས་འགུལ་སྤེལ་བཞིན་ཡོད་པ་དང་། དུས་མཚུངས་བོད་ནང་གི་ས་ཁུལ་མང་བོ་ཞིག་ཏུ་རྒྱ་ནག་གཞུང་གིས་དམག་མི་འགྲེམས་འཇོག་གིས་ལྟ་སྲུང་དམ་དྲག་ནན་མོ་བྱས་ཡོད་པ་དང་། ལྷག་པར་དུ་རྔ་བ་རྫོང་ཐོག་ལ་མཚོན་ན་ཡང་དྲ་རྒྱ་དང་ཁ་པར་སོགས་བརྒྱུད་ལམ་ཡོངས་སུ་བཀག་འགོག་བྱས་ནས་བཞག་ཡོད་པ། བོད་ཕྱི་ལོགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་འབྱོར་ཡོད་པ་དང་། དེ་བཞིན་དེང་སྐབས་བོད་ནང་གི་རྒྱ་གཞུང་གིས་དབྱེ་བའི་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་དཔལ་ཡུལ་རྫོང་ཡ་ཆེན་སྒར་དུ་ཡང་གསུམ་བཅུའི་དུས་དྲན་གྱི་ཉིན་གཉིས་ཀྱི་སྔོན་ནས་བཟུང་དྲ་རྒྱ་བཀག་འགོག་བྱས་ཡོད་པ། དུས་རྒྱུན་ཡ་ཆེན་སྒར་དུ་གཏན་སྡོད་བྱེད་བཞིན་ཡོད་པ་དང་། ད་ལྟ་ཞིང་ཆེན་གཞན་ཞིག་ཏུ་སྒེར་དོན་ཙག་ཙིག་གི་ཆེད་དུ་འབྱོར་ཡོད་མཁན་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་དོན། ཆར་སྒོ་བརྒྱབ་ནས་ཉི་མ་ཕལ་ཆེར་10་གང་ཟིག་རེད། ད་ནི་ང་ནི་མ་རེད། ད་ནི་ང་ནི་མ་རེད། ཁྱེད་ནི་ད་རུང་ངག་མེད་གི། ང་རེད། སི་ཁྲོན་ཞིང་ཆེན་དཔལ་ཡུལ་རྫོང་། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། དཔལ་ཡུལ་རྫོང་དང་ཡ་ཆེན་སྒར་དུ་འདས་པའི་ཉིན་གྲངས་10་ཙམ་གྱི་གོང་ནས་བཟུང་སྲིད་གཞུང་གིས་དྲ་རྒྱ་བཀག་འགོག་བྱས་པ་དང་། ཁ་པར་དང་བརྒྱུད་ལམ་ལ་ཡང་ལྟ་རྟོག་གི་འོག་ཡོད་པའི་སྟབས་ཀྱིས། ས་གནས་མང་ཚོགས་བར་བརྡ་འཕྲིན་བརྒྱུད་ནས་འབྲེལ་ལམ་བྱེད་རྒྱུར་དཀའ་ངལ་འཕྲད་བཞིན་པ་དང་། ལྷག་པར་དུ་བོད་ཀྱི་དུས་ཆེན་ཁག་གི་སྐབས་སུ་འདི་ལྟར་སྲིད་གཞུང་གིས་མང་ཚོགས་ཀྱི་འཚོ་བར་དགོས་མཁོ་ཆེ་བའི་དྲ་ལམ་བཀག་འགོག་དང་། བོད་ཀྱི་དུས་དྲན་ཉིན་མོ་དང་སྟབས་བསྟུན་ནས་མི་མང་གི་འགྲོ་སྐྱོད་ལ་རྟོག་ཞིབ་ནན་མོ་བྱས་པ་སོགས་བྱེད་སྟངས་འདིས་ས་གནས་བོད་མི་མང་པོ་ཞིག་གི་སེམས་ལ་དཀའ་ངལ་བཟོ་བཞིན་པ་དང་། སྔར་ལོ་ཡ་ཆེན་སྒར་དུ་གནས་ཚུལ་མང་པོ་ཞིག་བྱུང་བ་དང་། འབྱུང་འགྱུར་ཡང་གནས་ཚུལ་བྱུང་ཉེན་ཆེ་བའི་གནས་སྟངས་ཤིག་གི་འོག་ཡོད་པའི་གནས་ཚུལ་མང་པོ་ཞིག་བོད་ཕྱི་ལོགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་མ་བསྒྲགས་ན་ཕན་པ་ཆེ་བ་དང་། ཡང་མཚམས་རེར་དོན་དངོས་བྱུང་བཞིན་པའི་གནས་ཚུལ་ཁ་གསལ་མེད་པའི་སྒོ་ནས་གསར་འགྱུར་བརྒྱུད་ལམ་ཁག་ཏུ་བསྒྲགས་པ་ཡིན་ན་ ཕན་པ་ལས་གནོད་པ་ཆེ་བར་བསམ་པ་སོགས་ཀྱི་རྐྱེན་མང་བོ་ཞིག་ལ་བསམ་བློ་གཏོང་དགོས་པ་དང་། ལྷག་པར་དུ་ཡ་ཆེན་སྒར་དུ་གཏན་སྡོད་པ་རྣམས་ནི་ནང་པའི་ཆོས་ཀྱི་གཞུང་ལ་བསླབ་པ་སློབ་གཉེར་གནང་མཁན་ཁོ་ན་ཡིན་པས། ཆུ་ཚོད་ཡོད་ཚད་སློབ་སྦྱོང་གི་ཆེད་དུ་གཏོང་བ་ལས་ཆབ་སྲིད་དང་འབྲེལ་བ་ཡོད་པ་ཞིག་གཏན་ནས་མ་རེད་ལ། སྲིད་གཞུང་གིས་ཇི་ལྟར་བྱེད་མིན་དེ་དབང་ཆ་ཚང་མ་རྒྱ་ནག་སྲིད་གཞུང་ལ་ཡོད་པ་ཞིག་རེད་མོད། རྒྱ་གཞུང་ལ་དམིགས་ཡུལ་ངེས་ཅན་ཞིག་ཡོད་པའི་དབང་གིས་ཡ་ཆེན་སྒར་གྱི་སློབ་གཉེར་བ་རྣམས་ལ་སུན་གཙེར་གྱི་དཀའ་ངལ་འཕྲད་པ་སོགས་འགྲེལ་བརྗོད་གནང་སོང་། ད་ལྟ་མི་འདི་ཐམས་ཅད་ཀྱང་ཏག་ཏག་ད་དེ་རེད་དེ། དེ་ནས་ཕ་ཡུལ་གྱི་མྱི་ཆ་གི་ཞི་མོ་རོ་གཅིག་གནས་ཚུལ་རང་གི་སྡེ་བ་དང་དེ་ནས་དགོན་སྡེ་བབ་ས་ལ་ནི། དེ་ལྟར་རྒྱུས་ལོན་བྱུང་བ་ལྟར་ན། འདི་ལོའི་གསུམ་བཅུའི་དུས་དྲན་གྱི་སྔ་གཞུག་ཏུ་དཔལ་ཡུལ་རྫོང་ཡ་ཆེན་སྒར་ཕྱོགས་སུ་རྒྱ་གཞུང་གིས་དྲ་ལམ་བཀག་འགོག་བྱས་པ་ལ་བརྟེན་ནས་གནས་ཚུལ་ཅི་བྱུང་ཡོད་མེད་ལ་བོད་ནང་ཐད་ཀར་འབྲེལ་བ་བྱེད་རྒྱུར་དཀའ་ངལ་ཡོད་པ་དང་། གནས་ཚུལ་མཁོ་སྤྲོད་པ་བརྒྱུད་ཤེས་རྟོགས་བྱུང་བ་ལྟར་ན། དྲ་ལམ་བཀག་འགོག་ལས་ཕྱིར་རྒོལ་འཛིན་བཟུང་གི་རིགས་ཀྱི་གནས་ཚུལ་ཆེན་པོ་བྱུང་མེད་པ་འགྲེལ་བརྗོད་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། རྣམ་པ་ཚོས་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེ་རིང་གི་ལས་རིམ་ཁག་རེད། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་ཤོན་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་ཁག་སྙན་སྒྲོན་ཞུ་མཁན་གུས་པ་ཚེ་དབང་དངོས་གྲུབ་དང་། གུས་མོ་དབྱངས་སྒྲོན་ཡིན། དེ་ནས་ཚེ་བརྟན་རྡོ་རྗེ་ལགས་ཀྱིས་གཙོ་སྐྱོང་གནང་བའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་དེའི་ནང་དུ། རྒྱ་གར་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་ཀྱི་ཚོགས་གཙོ་ཉི་མ་ལགས་དང་། ཚོགས་གཙོ་གཞོན་པ་དབང་ཆེན་སྟོབས་རྒྱལ་ལགས། དེ་བཞིན་སྦེང་ལོར་ཡན་ལག་ཚོགས་པའི་དྲུང་ཆེ་བསྟན་འཛིན་བདེ་གསལ་ལགས་བཅས་ལྷན་དུ། སློབ་ཕྲུག་ཚོགས་པ་འདིས་འདས་པའི་ལོ་གཅིག་ནང་སྤྱི་ཚོགས་ཐོག་དང་བླངས་ཞབས་འདེགས་ཆེ་བ་གང་དང་གང་ཞུས་གནང་བར་ཕྱོགས་བསྡོམས་ཀྱི་བགྲོ་གླེང་ཞུས་པ་དེ་གསན་གནང་གི་རེད། ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་གཙོ་སྐྱོང་བྱེད་མཁན་ཚེ་བརྟན་རྡོ་རྗེ་ཡིན། དེ་རིང་གི་ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་དེའི་ནང་ལ་ཡ། རྒྱ་གར་ལྷོ་ཕྱོགས་ལ་ཡ་རྟེན་གཞི་གནང་པའི་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་ཀྱི་ཚོགས་གཙོ་ཉི་མ་ལགས་དང་ཚོགས་གཙོ་གཞོན་པ་དབང་ཆེན་སྟོབས་རྒྱལ་ལགས། སྦེང་ལོར་ཁུལ་གྱི་ཡན་ལག་གི་དྲུང་ཆེ་བསྟན་འཛིན་བདེ་གསལ་ལགས་བཅས་དང་། འདས་པའི་ལོ་གཅིག་ནང་ལོགས་ལ་ཡ་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་ཀྱིས་སྤྱི་ཚོགས་ཐོག་ལ་ཡ་དང་བླངས་ཀྱི་ཞབས་འདེགས་ག་རེ་ག་རེ་ཞུས་གནང་ཡོད་མེད་སྐོར་ལ་ཡང་ང་ཚོས་བགྲོ་གླེང་ཞུ་གི་ཡིན། བྱས་ཙང་ཉི་མ་ལགས་དང་དབང་ཆེན་སྟོབས་རྒྱལ་ལགས་དང་བསྟན་འཛིན་བདེ་གསལ་ལགས་ང་ཚོའི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་ནང་ལ་ཡང་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། སྔོན་ལ་ཡང་ཚོགས་གཙོ་ཉི་མ་ལགས་ཀྱིས་ངོ་སྤྲོད་ཅིག་གནང་རོགས་གནང་། ལགས་སོ། ཨ་ནི་ད་ལྟ་བོད་ཕྱི་ནང་ཡུལ་གྲུ་གང་སར་བཞུགས་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་དང་པོ་དེ་ལ་འཚམས་འདྲི་ཞུ་ཡ་ཅིག་ཨ་ནི་ད་ང་རང་འདྲ་བོ་ལ་ཆ་མཚོན་པ་ཡིན་ན། སྐྱེས་ས་དེ་བོད་ཀྱི་ད་2007ལོ་ལ་བཙན་བྱོལ་ནང་ལོགས་ལ་གཞི་རིམ་གྱི་སློབ་གྲྭ་ཆ་ཚང་ཚང་གི་ད་ལྟ་ཆ་ལ་སྦེང་ལོར་ནང་ལོགས་ལ་ཁྲིམས་ལུགས་རིག་པའི་སྒང་ལ་སློབ་སྦྱོང་བྱེད་བསྡད་མཁན་གྱི་སློབ་མ་ཅིག་ཡིན། ད་ལྟའི་ཆ་ལ་ད་ལྟ་ཚེ་རིང་རྡོ་རྗེ་ལགས་ཀྱིས་གོང་ནས་གསུངས་པ་ནང་བཞིན་གྱི་དུས་ཚོད་ཀྱི་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་ཀྱི་ད་ལྟ་ཚོགས་གཙོ་བྱས་ད་བྱེད་མུས་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། དབང་ཆེན་སྟོབས་རྒྱལ་ལགས་ཀྱིས་ངོ་སྤྲོད་ཅིག་གནང་དང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལེ་ཚན་གསན་གཟིགས་གནང་མཁན་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་དབང་ཆེན་སྟོབས་རྒྱལ་ལབ་ཡོད། ད་ལྟ་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྱི་རྒྱལ་ས་སྦེང་ལོར་ནང་ལོགས་ཡ་ཁྲིམས་ཀྱི་སློབ་སྦྱོང་དུ་བྱེད་ཀྱི་ཡོད། ད་ལོ་ལོ་རིམ་གསུམ་པ་དེ་ཡིན། ཨ་ནི་དེ་རིང་ངས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡ་རྒན་ལགས་ཀྱིས་གདན་འདྲེན་ཞུས་པ་ལ་བཀའ་དྲིན་ཆེ་ཞུ་གི་ཡོད། ཐུགས་རྗེ་གནང་། བསྟན་འཛིན་བདེ་གསལ་ལགས་ཀྱིས་ངོ་སྤྲོད་ཅིག་གནང་རོགས་གནང་ཞུ་གི་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་བསྟན་འཛིན་བདེ་གསལ་ཟེར་ཡོད། ང་སྐྱེས་ས་ཀོ་ལི་གྷལ་ལ་ཡིན། ཡིན་ནའི་ཨ་ནི་ཆུང་དུས་ནས་ཨ་ནི་ཕ་མ་གཉིས་ལས་ཀ་གནས་སྤོས་སོང་ཙང་ཨ་ནི་སློབ་སྦྱོང་གང་ཚ་བ་ལི་བི་ལ་ཕྱིན། ད་ལྟ་རྒྱ་གར་རྒྱལ་ས་སྦེང་ལོར་ནང་ལོགས་ལ་ཨ་ནི་ཚན་རིག་སློབ་སྦྱོང་བྱེད་བསྡད་ཡོད། ད་ལྟ་རབ་འབྱམས་པ་ཨ་ནི་ལོ་རིམ་གཉིས་པ་བྱས་བསྡད་བཞིན་པའི་སྒང་ཡིན། ཐུགས་རྗེ་གནང་། འདས་པའི་ལོ་གཅིག་ནང་ལོགས་ལ་ཡ་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་ཀྱིས་རོགས་རམ་མང་པོ་ཞེ་དྲག་གནང་ཤག་བྱས་ཙང་རྒྱ་གར་བྱང་ཕྱོགས་ཁུལ་ལ་ཡ་ང་རང་ཚོའི་སློབ་ཕྲུག་ཚོའི་ཕ་མ་ཚོ་ཡ་སློབ་སྟོན་དེ་འདྲའི་གི་ཕྱག་ལས་དེ་འདྲའི་མང་པོ་གནང་ཡོད་རེད། བྱས་ཙང་དེའི་ཐོག་ལ་ཡ་སློབ་སྟོན་ག་རེ་ག་རེ་གནང་ཡོད་ན། ས་གནས་ག་པར་ག་པར་ཅིག་གནང་ཡོད་ན་ང་ཚོ་ཡ་ངོ་སྤྲོད་ཅིག་གནང་རོགས་གནང་ཞུ་གི་ཡིན། ཨོ་ལགས་སོ། ཨ་ནི་ད་སྤྱི་བཏང་ཆ་ནས་ད་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་ཀྱི་ལས་དོན་གཙོ་བོ་གཅིག་དེ་ག་རེ་ཆགས་བསྡད་ཡོད་ཞུ་བ་ཡིན་ན། ཨ་ནི་ཕ་མ་ཚོ་དང་རྒན་ལགས་དང་དེ་ནང་གི་སློབ་ཕྲུག་ཚོ་མཉམ་དུ་ལ་ཚོགས་ཀྱི་ཕར་ཚུར་བསམ་ཚུལ་བརྗེ་ལེན་བྱེད་ཀྱི་ཚང་མ་ནུས་པ་གཅིག་མཚུངས་སྒང་ནས་ཀྱི་ད་མ་འོངས་པ་ལ་ན་གཞོན་གྱི་ཤེས་ཡོན་སྒང་ལ་ཀྱི་ནུས་པ་དམིགས་བསལ་གྱི་གཏོང་ཐུབ་ཡ་དེ་འདྲའི་གི་དུས་སུ་ཆགས་བསྡད་ཡོད། དེ་ཡིན་དུས་ཙམ་པ་ལ་ད་2016ལོ་ནི་ད་ང་ཚོ་སློབ་ཞུགས་ཁག་གི་གཞིས་ཆགས་ཁག་གི་དམིགས་བསལ་ད་མོན་གྷོ་འགྲོ་ཕ་མ་ཚོ་མཉམ་དུ་ལ་ཚོགས་ཀྱི་ཀྱི་ཕ་མ་ཚོ་ལ་འདུག་སེ་ད་ཕྲུ་གུ་ལ་སློབ་སྦྱོང་གི་སྒང་ནས་ག་འདྲའི་གི་ལམ་སྟོན་བྱེད་དགོས་ཡོད་མེད་དང་ག་འདྲའི་ད་ རྒྱབ་སྐྱོར་བྱེད་ཐུབ་ཀྱི་ཡོད་མེད་དང་། ནི་དམིགས་བསལ་གྱི་ཕ་མ་ཚོ་ཁོ་རང་ཚོ་གི་ག་འདྲའི་བསམ་ཚུལ་ཡོད་མེད་དེ་འདྲའི་སྒང་ལ་འདུག་སེ་ད་ང་ཚོ་གི་དམ་པ་འདྲ་བོ་ལབ་དགོས་དེ་འདྲའི་གི་དེ་ཉ་ཆེ་དེ་ལ་འདུག་སེ་ཐོབ་ཡོད་རེད། ནི་དེ་སྐབས་སུ་ང་ཚོ་ད་བཤད་ཡ་དེ་ག་རེ་ཆགས་བསྡད་ཡོད་རེད་ལབ་པ་ཡིན་ན། ཕ་མ་ཚོས་ཀྱི་ནི་སྤུ་གུ་ལ་ཆུང་ཆུང་ནས་སློབ་སྦྱོང་གི་ཁོར་ཡུག་ག་འདྲའི་བསྟེན་དགོས་ཡོད་མེད་དང་། དམིགས་བསལ་གྱི་སྤུ་གུ་ཆུང་ཆུང་ལ་ཅིག་ཆུང་ཆུང་ནས་སློབ་སྦྱོང་གི་སྤྲོ་སྣང་ལབ་དགོས་རེད་དེ་ག་འདྲའི་ད་སྤྲད་ཐུབ་ཀྱི་ཡོད་མེད་དེ་འདྲའི་སྒང་ལ་ཅིག་ང་ཚོ་བོད་པའི་ཕ་མ་དང་ནི་ཕྱི་རྒྱལ་ཁག་གི་ཕ་མ་ཚོ་མཉམ་དུ་ལ་བསྡུར་གྱིས་ཀྱི་བྱེད་སྟངས་དང་དེ་འདྲའི་སྒང་ལ་འདུག་སེ་ང་ཚོ་བཏང་ཡོད། དཔེ་ཆ་བཞག་པ་ཡིན་ན་བོད་པའི་ཕ་མ་དེ་ཚོ་ཆ་མཚོན་པ་ཡིན་ན་ད་སྤྱིར་བཏང་སོ་སོ་སྤུ་གུ་ལ་ཕ་མ་ཅིག་ཡིན་པའི་ཆ་ནས་བརྩེ་བ་ཧང་སང་ཆེན་པོ་ཡོད་རེད། ཡིན་པ་ཡིན་ན་ད་གཏོང་སྟངས་འདྲ་མི་འདྲ་ཆགས་འདུག་དཔེ་ཆ་བཞག་པ་ཡིན་ན་ང་ཚོ་བོད་པའི་ཕ་མ་དེ་ཚོ་མང་ཆེ་ཤོས་ཀྱིས་ཀྱི་སྤུ་གུ་ཆུང་ཆུང་སྐབས་སུ་ཡར་མར་ཁྱིམ་ཚང་ལ་ཁྲིད་པ་ཡིན་ན་ཡང་གི་རྩེད་མོ་རྩེ་ས་དང་ཁྱི་རྩེ་ས་དེ་འདྲའི་ལ་ཁྲིད་ཡག་གི་དེ་འདྲའི་ཤུགས་ཆེན་པོ་ཡོང་འདུག་ཕྱི་རྒྱལ་དེ་ཚོ་ཡིན་ན་ཀྱི་སྤུ་གུ་འཆམ་འཆམ་ཁྲིད་ཡ་དང་ཀྱི་སྐྱིད་པོ་བཏང་ག་ཁྲིད་ཡོད་ལབ་པ་ཡིན་ན་ཁོ་ཚོ་དང་པོ་ག་ལ་ཁྲིད་ཡོད་ལབ་པ་ཡིན་ན་འགྲེམས་སྟོན་ཁང་དེ་འདྲ་ལ་ཁྲིད་ཡ་དང་ཡང་ན་དཔེ་མཛོད་ཁང་དེ་འདྲ་ལ་སྤུ་གུ་ཅིག་ལ་རྩེད་མོ་རྩེ་ཆས་ཅིག་ཉོ་བ་ཡིན་ན་ཀྱི་སློབ་སྦྱོང་དང་འབྲེལ་བ་ཡོད་པའི་དེ་འདྲའི་ཉོ་ཡ་གི་ད་ཁོ་ཚོས་ག་ཅིག་ལབ་པ་ཡིན་ན་ད་ཀྱི་སྤུ་གུ་ལ་ཆུང་ཆུང་དེ་ནས་སློབ་སྦྱོང་ལ་སྤྲོ་སྣང་དེ་སྤྲད་ཐུབ་ཡ་དེ་འདྲའི་གི་ཆེད་དུ་ལ་དེ་འདྲའི་གནང་གི་ཡོད་རེད། ནི་དེ་འདྲའི་ཡིན་དུས་ཐམ་པ་ལ་ཀྱི་རྩ་བའི་ཆ་ནས་ང་ཚོ་ཕ་མ་ཚོ་ད་སྔོན་མ་གི་སློབ་སྦྱོང་གོ་སྐབས་མ་རག་པ་མང་པོ་ཅིག་བྱུང་གིན་ཅིག་ད་ལྟའི་ཆ་ལ་ཁོ་རང་ཚོ་གིས་གསུངས་འདུག་ཅིག་དངོས་གནས་ཕ་མ་ལ་ང་ཚོ་སྤུ་གུ་ལ་བརྩེ་བ་ཡོད་ཡིན་ན་ཡང་ད་ག་འདྲའི་བྱེད་དགོས་ཧ་གོ་མི་འདུག་ནི་ཁྱེད་རང་ཚོ་དེ་འདྲའི་གི་ཨ་མཚམས་ལ་ཡོང་དུས་ཙམ་པ་ང་ཚོ་དཔེ་ག་ལ་གོ་ད་གོ་དུས་གསར་བ་མང་པོ་རག་སོང་ལ། དེ་འདྲའི་གསུང་གིན་འདུག་ནི་དམིགས་བསལ་ད་ལོ་ད་2017ལོ་འདྲ་བོ་ལ་ཆ་མཚོན་པ་ཡིན་ད་ང་ཚོ་ཚང་མ་སློབ་ཕྲུག་ཡིན་ཙམ་པ་སྤྱིར་བཏང་ཆ་ནས་ཀྱི་ལོ་གཅིག་ལ་གང་ཟག་ལ་སྐོར་ར་རྒྱག་ཐུབ་ན་བསམ་ཡག་གི་དེ་འདྲའི་ཆགས་ཀྱི་ཡོད་དེ་ཡིན་པ་ཡིན་ན་ད་སློབ་ཕྲུག་དེ་ཚོ་ད་དཔལ་འབྱོར་གང་ཅིའི་སྒང་ནས་ཡང་དཀའ་ལས་ཡོད་དུས་ཙམ་པ་ལ་ད་ལོ་ཡིན་པ་ཡིན་ན་ནི་རྒྱ་གར་བྱང་ཕྱོགས་ཀྱི་ནི་གཞིས་ཆགས་ཁག་ལ་ཕྱིན་གྱིས་ནི་ཕ་མ་ཚོ་མཉམ་དུ་ལ་ཐུག་གིས་ཕ་མ་ཚོ་ལ་སྤུ་གུ་གི་སློབ་སྦྱོང་བྱེད་སྟངས་དང་སྤུ་གུ་ལ་སློབ་སྦྱོང་གི་ཁོར་ཡུག་སྟོན་སྟངས་དང་དེ་ནང་བཞིན་གྱི་སྤུ་གུ་སློབ་གྲྭ་ལ་ཡོད་པའི་སྐབས་སུ་ག་འདྲ་ལྟ་དགོས་ཡོད་མེད། སྤུ་གུ་མཐོ་སློབ་ལ་འགྲོ་བའི་སྐབས་སུ་ག་འདྲ་སེ་འགྲོ་དགོས་ཡོད་མེད། དམིགས་བསལ་གྱི་མཐོ་སློབ་ནང་ལོགས་ལ་ཕ་མ་ཚོས་ཀྱི་ཡང་སེ་ཡང་སེ་བསྐྱར་བྱས་ཏེ་སྤུ་གུ་གི་སློབ་སྦྱོང་ག་འདྲ་བྱེད་འདུག་སྤུ་གུ་ད་ལྟ་བསྡད་འདུག་ལྟ་ཞིག་དེ་འདྲའི་བྱེད་ཡ་དེ་ཚོ་ཡང་གལ་ཆེན་པོ་ག་ཚོད་ཡིན་མིན་དེ་འདྲའི་སྒང་ལ་འདུག་སེ་ང་ཚོ་ད་བསམ་ཚུལ་བརྗེ་ནས་མང་པོ་ཅིག་བྱུང་རྗེས་ནི་ཀྱི་ཕ་མ་ཚོ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་མིག་ཆེ་གཏོང་ཡ་དང་ཀྱི་དངོས་གནས་གོ་རྟོགས་གསར་བ་མང་པོ་ཅིག་རག་སོང་། མ་འོངས་པ་ལ་ཡང་ལས་གཞི་འདི་རེད་ཀྱི་ད་མུ་མཐུད་བྱེད་ཐུབ་པ་ཡིན་ན་དེ་ཕན་ཐོགས་ས་རེད་ཟེར་འདྲ་གཏོང་ཡ་གལ་ཀྱི་བསམ་ཚུལ་ཡག་པོ་མང་པོ་ལབ་སོང་། དེ་ཡིན་དུས་ཙམ་པ་ལ་ང་ཚོ་ལས་གཞི་དེ་མ་འོངས་པ་ལ་ཡིན་ན་ཡང་འདུག་སེ་མུ་མཐུད་ནས་འགྲོ་ཡག་གི་ལྟ་གི་ཅིག་ཆགས་བསྡད་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། ད་དེ་ནས་ཡང་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་ཀྱི་ཁག་ཅིག་གིས་འཛིན་གྲྭ་12ཐོན་ཡོང་མཁན་སྤུ་གུ་ཚོས་ད་སློབ་སྦྱོང་ཡག་པོ་ཞེ་དྲག་ཡོད་པ་ཡིན་ནའི་ཡང་ཡིག་ཚད་བཏང་སྟངས་ཀྱི་ཐོག་ལ་ཡང་ཐབས་ཇུས་དུ་མ་སོང་ནས་འོ་དེ་འདྲའི་ཐོག་ལ་སློབ་སྟོན་གནང་བྱས་དེ་འདྲས་གནང་ཡོད་པ་འདྲ་རེད་པས། ཨོ་ལགས་སོ་དེ་ལ་ལགས་སོ། དེ་ད་ང་ཚོས་དེ་ལ་ད་དེ་སྤྱི་བཏང་ལ་ཉི་མ་2016ལ་ང་ཚོས་ཀྱི་ལས་འགུལ་དེ་འགོ་བཙུགས་པ་ཞིག་རེད། ཐོག་མ་དང་པོ་ང་ཚོས་གོ་སྐབས་ཟིན་ཡས་ཀྱི་དུས་ཚོད་དེ་ག་དུས་ཡག་འདུག་དེ་དང་པོ་ང་ཚོས་ལྟ་རེད། གཉིས་པ་དེ་ང་ཚོས་ཀྱི་བྱེད་སྟངས་ག་འདྲ་བྱེད་དགོས་མེད། དེ་དང་ཐོག་མ་སྤྱི་བཏང་གི་འཛིན་གྲྭ་12ཀྱི་སྤྱི་ཟླ་མང་ཆེ་ཤོས་སྤྱི་ཟླ་གསུམ་པ་ནང་ལ་ད་ཡིག་ཚད་འགྲོ་བསྡད་ཡོད་ར་གི་ལ་རྒྱལ་ཡོངས་ཀྱི་ཡིག་ཚད་དེ་ད་ཡིག་ཚད་དེ་དཔེ་མི་སྲིད་ཀྱི་ད་གལ་ཆེན་པོ་ཞེ་དྲག་རེད། ག་ཅི་ལབ་ཡིན་ན་དང་པོ་དེ་ལ་ཡིག་ཚད་དེ་གི་བརྒྱ་ཆ་སྤོ་ལོ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ག་ཅི་ལབ་ན་དང་པོ་དེ་བརྒྱ་ཆ་དེ་གི་རྐྱེན་པས་ཀྱི་ང་ཚོའི་བོད་ཁྱིམ་ཡིན་ན་རེད། བོད་གཞུང་ཡིན་ན་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་སློབ་ཡོན་མང་པོ་སྤྲད་ཡོད་ད། སློབ་ཡོན་དེ་ཚོ་རང་ཡང་ར་ཁོ་ཚོས་ཀྱི་དང་པོ་ཆ་རྐྱེན་ག་དུས་ནས་དང་པོ་རུ་ཁ་ཤས་རེད་ན་བརྒྱ་ཆ་75ལོན་དགོས་ཡོད། 80ལོན་དགོས་ཡོད། 85ལོན་དགོས་ཡོད། 90ལོན་དགོས་ཡོད། དེ་ཚོ་ལོན་ན་སློབ་ཡོན་འདི་འདི་ཡོད། ད་དེ་ཚོ་རང་ཡང་ལ་ང་ཚོས་ཁོ་ཚོ་བརྒྱ་ཆ་མཐོ་བོ་ཞིག་སྤྲད་ཡོད་རེད། དེ་གཉིས་པ་དེ་ཕྲུ་གུ་དེ་ཚོ་འཛིན་གྲྭ་12ཡིག་ཚད་དེ་ཡག་པོ་བཏང་ཐུབ་ཡོད་ན་ཕྲུ་གུ་ཁ་ཤས་རྦད་དེ་མི་ཚེ་སྐོར་འགྱུར་བ་འགྲོ་གི་ད། སོ་སོའི་དམིགས་ཡུལ་སྐོར་འགྱུར་བ་འགྲོ་ནས་ངས་དངོས་གནས་ཀྱི་ཆེད་དུ་བསམ་པའི་ཡིད་ཆེས་དེ་གི་ཡང་དེ་ལ་སེམས་ཤུགས་ཆེན་པོ་ཞིག་ཏུ་སྤྲད་ཐུབ་དགོས། འོ་དེ་བྱས་ནས་དེ་ལ་ད་ང་ཚོས་ཀྱི་དམིགས་ཡུལ་གཙོ་བོ་གནད་འགག་གཉིས་ལ་ལྟ་ནས་ནི་དང་པོ་གཉིས་པ་ནས་ཁོང་ཚོ་ཡིག་ཆ་གྲ་སྒྲིག་བྱས་འདུག་ཟེར་བ་གི་ལ། ལགས་ལགས། འོ་དེ་ད་ང་ཚོས་ཀྱི་སྤྱི་ཟླ་དང་པོ་ནང་ལ་ང་ཚོས་དེ་གུང་སེང་བྱེད་དགོས་རེད་མཐོ་སློབ་ལ། ཨ་ནི་བྱས་ཙང་ང་ཚོས་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་ཀྱི་ད་ལྟ་ཚོགས་གཙོ་དང་ང་ཚོའི་སྤུ་གུ་ཁག་ཅིག་འདུག་ཟེར་ནས་སྔོན་མ་ཐོག་མ་དང་པོ་བོད་ཁྱིམ་དེ་ཐ་ན་ཅན་གྱི་ཕ་གི་སུ་ཇཱ་བོད་ཁྱིམ་སློབ་གྲྭ་ད་དེ་ཚོ་ཨ་ནི་གོ་པལ་པུར་དེ་ཚོ་ལ་འགྲོ་ཡས་ཀྱི་འཆར་གཞི་བྱས་ནས་གི་ལ་ང་ཚོ་སྐོར་ར་རྒྱག་འགྲོ་ས་འགྲོ་བྱས་ནས་སྤུ་གུ་དེ་ཚོ་ལ་དམིགས་བསལ་གྱི་ཡིག་ཚད་བཏང་སྟངས་བྱས། ཨ་ནི་དེ་ག་ལ་སེམས་ཤུགས་སྤར་ཡ་དེ་དེ་བས་ཀྱང་གལ་ཆེན་པོ་མཐོང་ད་ང་ཚོ་གི། ཨ་ནི་ཁྱོད་རང་ཚོ་ད་ལྟ་ཁ་ཤས་ཅིག་ཡིག་ཚད་གྲ་སྒྲིག་ཡོད་ཀྱི་མ་རེད་ཟེར་བ། ཨ་ནི་ཁ་ཤས་ཅིག་གྲ་སྒྲིག་ཡོད་ཀྱི་རེད། ཨ་ནི་གྲ་སྒྲིག་མེད་མཁན་དེ་ཚོ་སེམས་ཁྲལ་བྱེད་དགོས་མ་རེད། ཁྱེད་རང་ཚོ་ད་དུང་ཟླ་བ་གཅིག་ཙམ་འདུག་འདི་ག་ལ་ཤུགས་རྒྱག་ད་ཏན་ཏན་བརྒྱ་ཆ་80་90ཞུ་ཐུབ་རེད། ཨ་ནི་ཁྱོད་ཚོ་དུས་ཚོད་མི་འདུག་བསམ་ནས་བསྡད་དེ་འདུག་ཟེར་ཡ་མེད་དང་མ་བསྡད་ཟེར་ནས་ད་ང་ཚོས་ཁོང་ཚོ་ལ་གཙོ་བོ་ད་སེམས་ཤུགས་སྤར་ཡ་དེ་ གཞི་བཞག་ནས་ནི་མཉམ་དུ་ཡིག་ཚད་བཏང་སྟངས་དང་དེ་ཚོའི་སྐོར་ལ་ཐོག་མ་འཛིན་གྲྭ་16ནས་འགོ་བརྩམས་བྱས་ཀྱི་ལ་སློབ་གྲྭ་ཁག་ལ་འདུག་སེ་འགྲོ་བ་དང་འཛིན་གྲྭ་12པོ་འདི་ལ་མཚན་ཞུགས་པར་དང་། ཨ་ནི་འདི་ལ་འགོ་ནས་ཨ་ནི་ང་ཚོས་ད་ལོ་2017ལོ་སླར་ཡང་ང་ཚོས་སུ་ཇཱ་བོད་ཁྱིམ་སློབ་གྲྭའི་གི་སློབ་སྤྱི་གིས་སླར་ཡང་ང་ཚོས་ད་ཚོགས་གཙོ་ལ་ཁ་པར་སླེབས་ཏེ་ཁྱོད་ཚོ་འགོ་ནས་འདུག་སེ་སླེབས་ཐུབ་ན་ཡག་པོ་འདུག་ག་ཅི་ཡིན་ན་ཨ་ནི་ལོ་སྔོན་མ་དུ་ཁྱོད་ཚོ་སྐོར་སྐྱོད་སླེབས་པའི་རྐྱེན་གྱིས་དེ་དངོས་གནས་ཕན་ཐོགས་པོ་ར་བྱུང་སོང་འདུག་ཟེར་ནས་སླར་ཡང་འདུག་སེ་ཕེབས་ཐུབ་ཅེས་འགོ་ནས་ལམ་སྟོན་དང་འདུག་མཚན་ཞུགས་པ་ཐུབ་ཡོད་ན་ཕན་ཐོགས་ཆེན་པོ་ཡོང་ས་རེད་ལབ་ཙམ་པ་ང་ཚོའི་འགོ་ནས་ཡང་སྐོར་སྐྱོད་འགྲོ་ཡིན་ཕར་སུ་ཇཱ་བོད་ཁྱིམ་སློབ་གྲྭ་དང་ཕྱིན་རྗེས་ང་ཚོའི་སྤུ་གུ་དེ་ཚོ་ཡ་ཡིག་ཚད་བཏང་སྟངས་དང་ཨ་ནི་སྦྱང་སྟངས་ག་འདྲ་སྦྱང་དགོས་མེད་སོ་སོའི་འཆར་གཞི་ག་འདྲ་བཏིང་དགོས་མེད་དེ་ཚོའི་ཐོག་ལ་ཡ་གང་ཐུབ་ཅི་ཐུབ་བྱས་ནས་སྤུ་གུ་ཉམས་མྱོང་ཡོང་དང་ཁྲིད་བྱས་ཁོང་ཚོ་ལ་ཡ་ལམ་སྟོན་བྱས་བྱས་འདུག་བྱས་ནས་ལས་དོན་ཡག་པོ་བྱུང་སོང་ལགས། ལགས་ལགས། འདས་པའི་ལོ་གཅིག་ལ་ཡང་ངས་དྲ་རྒྱ་ཁག་ལ་ཡང་ཅིག་ལྟ་དུས་ཙམ་པ་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་ཀྱིས་རྒྱ་གར་ནང་ལ་ཡོད་པའི་སློབ་གྲྭ་ཆེན་མོ་ཁག་གི་སློབ་ཕྲུག་ཕན་ཚུན་རིག་གཞུང་སྤེལ་རེས་དང་ལུས་རྩལ་གྱི་བྱེད་སྒོ་དེ་འདྲའི་མང་པོ་ཞིག་སྤེལ་གནང་ཤག་བྱས་ཙང་དེའི་གལ་འགངས་རང་བཞིན་དེ་ག་རེ་ཡིན་ནམ། རེད་རེད་རྒན་ལགས། ཨ་ནི་ད་རྒྱ་གར་ནང་ལོགས་ལ་བོད་པའི་སློབ་མ་འགྲོ་ས་གཙོ་བོ་གི་ས་གནས་དེ་ང་ཚོ་རྩིས་རྒྱག་ཡོང་དུས་ཙམ་པ་ལ། ས་གནས་སྐྱེས་ས་དེ་འདུག་སྟེ་རྒྱ་གར་བྱང་ཕྱོགས་དང་ལྷོ་ཕྱོགས་ཁུལ་གང་ས་ལ་འདུག་སྟེ་རྩིས་རྒྱག་ཡོང་དུས་ཙམ་པ་ལ་ས་གནས་སྐྱེས་ཀྱི་ཆགས་བསྡད་ཡོད་རེད། ད་སྤུ་གུ་དེ་ཚོ་སོ་སོ་ས་གནས་ད་ལོགས་ཀ་ལ་འགྲོ་བསྡད་པའི་སྐབས་སུ་ནི་ད་བོད་པའི་སྤྱི་ཚོགས་ཡོད་མ་རེད། ཚང་མ་རྒྱ་གི་སྤྱི་ཚོགས་རང་གི་དེ་འདྲའི་སྒང་ནས་ད་ཕར་ཚུར་འབྲེལ་བ་ཡོང་ཡ་དང་དེ་འདྲའི་རེད་ལ་ཧང་སང་ཡ་གི་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་སོང་ཙང་གི་སྔོན་མ་ད་ལྟ་མ་དི་ར་སི་ནང་ལོགས་ཡོད་རྒྱུ་གི་མཚམས་ལ་ཡ་ད་ད་ལྟ་བོད་པ་གི་སློབ་ཕྲུག་ས་གནས་ཚུགས་པ་ཅིག་ཡོད་རེད། ཁོ་རང་ཚོ་གི་ད་ལས་གཞི་དེ་སྔོན་མ་ནས་འདུག་སེ་འགོ་བཙུགས་རྒྱུ་ཡིན་པ་ཡིན་ན་མ་ཟད་ཀྱི་ལ་ཨ་ནི་དེ་ལ་ད་སྤུ་གུ་ཉུང་རུ་འགྲོ་བ་དང་དེ་འདྲའི་རྐྱེན་པས་ཀྱི་ལས་གཞི་དེ་ད་ཁོ་རང་ཚོ་སྔོན་ནས་དམིགས་ཡུལ་ཆེན་པོ་ཅིག་ཟིན་འདུག་གི་ཡིན་པ་ཡིན་ན་ད་2012དེ་ཚོ་ལ་ཡིན་ན་པར་ཁྲ་མི་འདུག་ད་རྗེས་ནས་དེ་དཀའ་ངལ་མང་པོ་འཕྲད་ཤག་དེ་འདྲའི་སོང་ཙང་ད་ང་ཚོ་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་འདྲ་བོ་ཆ་མཚོན་ན་ད་སློབ་ཕྲུག་གི་ཚོགས་པ་ཆེ་ཤོས་ཅིག་ཆགས་བསྡད་ཡོད་ར། དེ་འདྲའི་སོང་ཙང་ཅིག་ཉིན་ཉིན་ལོ་སྔོན་མ་ད་ཁོ་རང་ཚོ་མཉམ་དུ་ལ་ང་ཚོ་མཉམ་རུབ་བྱས་ཀྱིས་མཐོ་རིམ་སློབ་མའི་རིག་རྩལ་འགྲན་བསྡུར་ཆེན་པོ་ལ་དེ་སྦེང་ལོར་ནང་ལོགས་ལ་རྒྱ་གར་གྱི་མཐོ་སློབ་ཁག་ལ་ཡོད་པའི་སློབ་གྲྭ་སློབ་ཕྲུག་ཧ་ལམ་240ལྷག་ཙམ་དང་དེ་ནང་བཞིན་གྱི་ས་གནས་མ་འདྲ་བ་ཁག་ལྔ་ཙམ་ནས་འདུག་སྟེ་མཉམ་ཞུགས་བྱུང་རྗེས་ནི་ང་ཚོ་ཉི་མ་གསུམ་རིང་ལ་སིལ་བུར་འགྲན་བསྡུར་ཌི་བེ་ཊི་ལབ་དགོས་ད་དབྱིན་སྐད་ཐོག་ནས་ཞུ་བ་ཡིན་ན། དེ་ནང་བཞིན་གྱི་གློག་བརྙན་འགྲན་བསྡུར། དེ་ནང་བཞིན་གྱི་རིག་གཞུང་འགྲན་བསྡུར་དེ་འདྲའི་གི་ད་ལས་གཞི་ཤུགས་ཆེན་པོ་དེ་འདུག་སེ་སྤེལ་ཡོད་རེད། ད་དེའི་དམིགས་ཡུལ་གཙོ་བོ་དེ་ནི་ག་རེ་ཆགས་བསྡད་ཡོད་ཞུ་བ་ཡིན་ན། དེ་ནི་ང་ཚོ་མཐོ་སློབ་ལ་འགྲོ་བཞིན་པའི་སློབ་ཕྲུག་མང་པོ་ཞིག་ལ་སོ་སོ་ལ་ད་ནུས་པ་ཧང་སང་ཡ་མང་པོ་ཡོང་གི་ཡོད་རེད། དེ་ཚོ་ལ་སྡིངས་ཆའི་ཚད་ལྡན་ཅིག་བསྐྲུན་ཡ་དང་། གཉིས་པ་དེ་ལ་ཅིག་བོད་པའི་སློབ་ཕྲུག་ས་གནས་ག་ས་ག་ལ་འགྲོ་དུས་ཀྱི་ཅིག་སློབ་མ་ཚོ་ཅིག་ཕར་ཚུར་འཆམ་པོ་ཆགས་ཡ་དང་ངོ་ཤེས་པ་དང་གཅིག་གིས་གཅིག་གནས་སྟངས་དེ་ཚོ་ཡག་པོ་འགོ་ཚུགས་ཡ་དང་དེ་འདྲའི་ཡོང་ཡ་དང་། མཐའ་མ་དེ་ལ་ཅིག་མཐོ་སློབ་ནང་ཁོངས་ལ་ཡོད་རྒྱུ་གི་ས་གནས་ཁག་གི་སློབ་ཕྲུག་ཚོགས་པ་ཁག་གི་འཆམ་མཐུན་ཡོང་ཡ་དེ་འདྲའི་གི་དམིགས་ཡུལ་གཙོ་བོ་གཞི་ལ་བཞག་པའི་ཐོག་ནས་ཨེ་ཅིག་ང་ཚོ་ལས་གཞི་དེ་སྤྱི་བཏང་ད་དཔལ་འབྱོར་དང་དེ་ཚོ་ཆ་ནས་དཀའ་ངལ་མང་པོ་འཕྲད་སོང་དེ་ཡིན་པ་ཡིན་ན་ད་དེ་ཚོ་བཏང་དཀའ་ལས་བརྒྱབ་ཀྱིས་མཐའ་མ་དེ་ལ་ལམ་ལྷོང་འདུག་སྟེ། དེ་འདྲའི་ངང་ནས་ཡིན་འགྲོ་ཐོག་བྱུང་སོང་ཞུ་ཡ་ཡིན། ལགས་ལགས། ཁྱེད་རང་ཚོས་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་ཀྱི་ལས་འགུལ་ཟེར་ནའི་རེད། གོ་སྒྲིག་ཟེར་ནའི་འདྲ་མི་འདྲ་མང་པོ་ཞེ་དྲག་གནང་ཤག་ཡིན་ནའི་ང་རང་ཚོ་དུས་ནམ་ཡང་བརྗེད་ཐབས་མེད་པ་ཅིག་དང་དུས་ནམ་ཡང་ལྷོད་གཡེང་ཤོར་ཡ་མེད་པའི་ང་རང་ཚོ་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཐད་ལ་ཡ་བྱེད་སྒོ་ཟེར་ནའི་རེད། ལས་འགུལ་ཟེར་ནའི་རེད། ཁྱེད་རང་ཚོས་ཨ་ནི་ག་རེ་གནང་གི་ཡོད་ན། ལགས་འོང་རྒན་ལགས། ད་ལྟ་ང་ཚོ་ཚང་མ་ཨ་ནི་མཐོ་སློབ་ལ་སློབ་སྦྱོང་བྱེད་བཞིན་པའི་ཚོ་དང་ཨ་ནི་ང་ཚོ་མཐོ་སློབ་ནང་ལོགས་ལ་བོད་པའི་དགེ་རྒན་དང་ཨ་ནི་ང་ཚོ་མཐོ་སློབ་ནང་ལོགས་ལ་ང་ཚོ་གིས་སྦྱང་བཞིན་པའི་སྐད་ཡིག་དེ་ང་ཚོ་ཨིན་ཇི་ཡིན་དུས་ཙམ་པ་ལ་ང་ཚོ་གིས་རྒྱུན་དུ་ང་ཚོ་སྐད་ཆ་བཤད་ཀྱི་ནང་ལོགས་ལ་ཨིན་ཇི་དང་ཨ་ནི་ང་ཚོ་གི་རྒྱ་གར་སྐད་དེ་ཚོ་མང་པོ་དཔེ་འདྲེས་དུས་ཙམ་པ་ལ་འོ་འདི་གིས་ང་ཚོ་གི་ང་ཚོ་ཚོགས་པ་གི་ཐོག་ནས་འོ་འདི་ང་ཚོ་སྐད་ཡིག་དེ་གལ་ཆེན་པོ་ཡིན་པ་ང་ཚོ་གིས་ངོས་འཛིན་བྱས་ནས་སྐད་ཡིག་གི་ཉམས་གསོ་བྱེད་ཆེད་དུ་ང་ཚོ་གིས་ལས་འགུལ་ཆུང་ཆུང་ཞིག་སྤེལ་ཡོད་རེད་ཞུ། ལས་འགུལ་འདི་ག་རེ་ལབ་ན་ང་ཚོ་གི་ལས་འགུལ་འདི་ལ་མིང་ང་ཚོ་བདུན་གཅིག་ལ་ཚིག་10ལབ་ནས་བདུན་གཅིག་ཚིག་10ལབ་ནས་ང་ཚོ་ཅིག་ལས་འགུལ་ཅིག་མིང་དེ་འདྲས་ཅིག་བཏགས་ནས་ང་ཚོ་ལས་འགུལ་ཅིག་སྤེལ་ཡོད་རེད་ཞུ། འོ་འདི་ནང་ག་རེ་བྱེད་དགོས་རེད་ལབ་ན། ང་ཚོ་བདུན་ཕྲག་རེ་རེ་ལ་ཨ་ནི་ང་ཚོ་གི་ང་ཚོ་རྒྱུན་དུ་བེད་སྤྱོད་བྱེད་བཞིན་པའི་ཨིན་ཇི་ང་ཚོ་ཕར་ནམ་རྒྱུན་སྐད་ཆ་བཤད་དུས་ཙམ་པ་ལ་ཨིན་ཇི་ཚིག་དེ་འདྲས་ཡང་ཡང་བེད་སྤྱོད་བྱེད་བསྡད་ཡོད་མི་ཚོ་གང་ཚང་ང་ཚོ་གིས་མར་ཐོ་ཅིག་བརྒྱབ། ཨ་ནི་འོ་འདི་ཚིག་ཨིན་ཇི་ཚིག་དེ་ཚོ་གང་ཚང་ང་ཚོ་བོད་པའི་ཐ་སྙད་ནང་ཕར་བསྒྱུར། གནས་ནས་བསྒྱུར་རྒྱུ་ཡོད་རྒྱུ་དེ་ཚོ་གང་ཚང་ཨ་ནི་ང་ཚོ་གི་བོད་ནང་ཡོད་པའི་རིན་པོ་ཆེ་དང་ཨ་ནི་བོད་ནང་ཡོད་པའི་མཁས་པ་ཁ་ཤས་ལ་ང་ཚོ་གིས་འབྲེལ་བ་དེ་འདྲ་བྱས། ཨ་ནི་འབྲེལ་བ་བྱས་ནས་ཨ་ནི་ཁོ་ཚོ་གིས་རྒྱུན་དུ་བེད་སྤྱོད་བྱེད་བཞིན་པའི་ཨིན་ཇི་ཚིག་དེ་ཚོ་གང་ཚང་བོད་པའི་ཐ་སྙད་ནང་ཕར་བསྒྱུར་ནས་དང་པོ་དེ་བ་ལ་ང་ཚོ་གིས་གློག་ཀླད་ནས་ཁ་ཐུག་མར་བཏོན་བྱས་ཤོག་གུ་ནང་ཁ་ཐུག་མར་བཏོན། ཨ་ནི་ང་ཚོ་གིས་ད་ལྷག་པར་ལ་ང་ཚོ་གི་གཞོན་དུས་ འདྲའི་ང་ཚོ་སྡོད་ཁང་ནང་ལ་ཞལ་འདེབས་ཡོད་པའི་རྗེས་ལ་ཞལ་འདེབས་གྲོལ་ཚར་བ་དང་ང་ཚོའི་གི་མི་རེ་རེ་ལ་ཨ་ནི་ཤོག་བུ་ད་ལྟ་ང་ཚོ་གཅིག་བཅུ་ཡོད་རྒྱུའི་ཤོག་བུ་དེ་མི་རེ་ལ་རེ་རེ་གནང་དགོས་རེད་ཞེས། ཨ་ནི་མི་རེ་རེ་གཏམ་དུས་ཙམ་པ་ལ་ང་ཚོ་ད་ལྟ་ལས་འགུལ་འདི་ཚགས་ཚུད་པོ་འདུག་གས། ང་ཚོ་གི་ཨ་ནི་མཐོང་དུས་ཙམ་པ་ལ་ང་ཚོའི་ལས་འགུལ་འདི་རྒྱ་ཆེ་རུ་བཏང་ནས་ང་ཚོ་གི་ཤོག་བུ་གཅིག་པུ་ལ་མ་ཡིན་པ་བྱས་ང་ཚོ་གི་དྲ་རྒྱ་ནང་ལོགས་ན་ཨ་ནི་སྤེལ་འགོ་བཙུགས་རེད་ཞེས། ཨ་ནི་དྲ་རྒྱ་ནང་ལོགས་ལ་དང་པོ་ང་ཚོ་སྐད་འཕྲིན་ནང་ལོགས་ལ་སོ་སོའི་ཚོགས་མི་གང་ཟག་གིས་ཨ་ནི་སོ་སོ་གྲོགས་པོ་གྲོགས་མོ་སྐད་འཕྲིན་ཡོད་མཁན་གང་ཟག་ལ་སྐད་འཕྲིན་བརྒྱུད་ནས་དང་པོ་བཏང་། ཨ་ནི་རྗེས་ལ་ང་ཚོ་གི་ཡང་བསྐྱར་འདི་ལས་ཐབས་ཤེས་ག་ཆེ་ལ་ང་ཚོ་ཚོགས་པ་གི་ངོ་དེབ་ནང་ལོགས་ལ་ང་ཚོ་གི་ཨའི་ཌི་ར་ཕེ་སི་བུག་པེ་ཇི་ལོས་ར་འོ་འདི་ཡོད་རྒྱུ་གི་ནང་ལོགས་ལ་ཨ་ནི་ཡང་ངོ་དེབ་ནང་ལོགས་ལ་ང་ཚོ་གི་བདུན་ཕྲག་རྟག་པར་གཟའ་ལྷག་པ་དགོང་དག་རྟག་པར་ང་ཚོ་གི་ཚིག་བཅུ་བཅུ་ཀློག་ཡ་ང་ཚོ་གི་འགོ་བཙུགས་རེད་ཞུ་ཡ་ཡིན་ལ། འོ་འདི་གི་ཨ་ནི་ཚིག་འདི་ཚོ་ག་ནས་ལེན་དགོས་ལབ་ན་ཨ་ནི་མི་ཤེས་བར་དུ་ང་ཚོ་གི་བོད་ནང་ལ་ཡོད་པའི་མཁས་པ་ཁ་ཤས་ལ་ང་ཚོ་གི་ཕྲུ་གུ་ཁ་ཤས་ཀྱིས་བོད་ནང་ཡོད་པའི་ཚོགས་མི་ཁ་ཤས་ཀྱིས་ཡང་བོད་ནང་ཡོད་པའི་མཁས་པ་དེ་ཚོ་ལ་ཨ་ནི་འབྲེལ་བ་བྱས། ཨ་ནི་ཁོང་ཚོས་ཀྱི་ཚིག་དངོས་གནས་དེ་ཚུར་ལེན། ཨ་ནི་ང་ཚོས་ཀྱི་བསྒྱུར་ཞུ་བ་རེད་ཞེས། ལགས་ལགས་སོ་ལགས་ལགས་སོ། ད་དེ་ནས་ཡང་ངས་དོ་སྣང་ཅིག་བྱེད་དུས་སྦེང་ལོར་ཁུལ་ལ་ཡོད་པའི་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་ཀྱིས་ཟླ་བ་རེ་རེ་ཡིན་ན་བདུན་ཕྲག་རེ་རེ་ཡིན་ན་དེ་འདྲ་ཅིག་ལ་ཡ་རྡ་སའི་ཟས་ཅིག་བཏོན་གནང་གི་ཡོད་པ་འདྲ་རེད་པས། ལགས་འོང་དེ་ལ། ཨོ་དེ་ཨིན་ཇིའི་ཐོག་ལ་རེད། བོད་ཡིག་ཐོག་ལ་རེད། ག་འདྲས་རེད། ཟླ་བ་རེ་རེ་རེད། བདུན་ཕྲག་རེ་རེ་རེད། ག་འདྲས་རེད། ཟླ་བ་རེ་རེ་རེད་ཀྱི་ལ། ཟླ་བ་རེ་རེ་ལ་ང་ཚོ་གི་རྡ་སའི་ལ་སྟོན་གོ་ར་ཀྱི་ལ། འོ་དེ་ནང་ལ་ཨིན་ཇི་དང་བོད་ཡིག་གཉིས་ཀ་ཡོད་ཀྱི་ལ། ད་བྱས་ན་རྡ་སའི་དུས་དེབ་དེ་བཏོན་ནས་ད་ལྟ་བར་དུ་དུས་ཡུན་ག་ཚོད་ཕྱིན་ཡོད་ན། ང་ཚོ་གི་འདི་ཐེངས་ང་ཚོ་གི་གཉིས་གསུམ་ཞིག་པ་ཞིག་བཏོན་བྱུང་ཡོད་མ་རེད་ཀྱི་ལ། རྡ་སའི་དེའི་ནང་ལོགས་ལ་ཡ་ནང་དོན་གཙོ་བོ་རེ་ག་རེ་ག་རེ་རེ་ཞིག་སྟོན་གི་ཡོད་ན། ནང་དོན་གཙོ་བོ་ལབ་ན་ཀྱི་ལ་འདི་དམིགས་བསལ་ང་ཚོ་གི་ད་ལྟ་མཐོ་སློབ་ད་ལྟ་འདི་ནང་ལོགས་ལ་ཡོད་ཀྱི་ཡོད་ར། ག་རེ་སྡོད་ཁང་ནང་ལོགས་ལ་ཡོད་པའི་སློབ་ཕྲུག་དེ་ཚོ་ལ་ཁོང་ཚོ་གི་ད་རའི་ཊིང་སི་ཀིལ་ལབ་དགོས་ར་ཀྱི་ལ། བྲིས་རྩལ་ཡར་རྒྱས་བཏང་ཡ་ཆེད་དུ་ཨ་ནི་ང་ཚོ་གི་ཁོང་ཚོ་དང་ནི་ཟླ་བ་རྟག་པར་སྡོད་ཁང་ནང་སྦེང་ལོར་སྡོད་ཁང་ནང་ཡོད་པའི་སློབ་ཕྲུག་གང་ཟག་ནི་ཨ་ནི་རྩོམ་དང་སྙན་ངག་ཁོང་ཚོ་གི་བྲིས་འདོད་པ་ཡོད་མཁན་གང་ཟག་ཡར་བསྡུས། ཨ་ནི་ཀྱི་ལ་འོ་འདི་ང་ཚོ་དེབ་ཕུལ་ན་མར་བཏོན་བཞག་པ་རེད་ཀྱི་ལ། ཨ་ལས་ཐུགས་རྗེ་གནང་། དེ་ནས་ཡང་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་ཀྱིས་འཛམ་གླིང་བདེ་སྐྱིད་སྐོར་བགྲོ་གླེང་དགོང་ཚོགས་ཅིག་གནང་ཡོང་ཡོད། དེ་འདྲ་ཡིན་པ་ཡོད་ཕལ་ཆེར་རེད་པ་ཉི་མ་ལགས། ཨོ་རེད་རེད་རེད་ཀྱི་ལ། ཨོ་ང་ཚོ་ད་ལྟ་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་ཀྱི་ཡན་ལག་རྒྱལ་ས་ལྡི་ལི་ལ་ཡོད་རྒྱུ་གི་ད་ཚོགས་པ་ཁོ་རང་ཚོ་གི་འདུག་སེ་ལས་ཀྱི་འབྲེལ་བ་ཡོད་རེད། དེའི་དམིགས་ཡུལ་གཙོ་བོ་འདྲ་བོ་དེ་ཁོ་རང་ཚོ་ག་རེ་རེད་འདུག་ཞུ་བ་ཡིན་ན། ད་ང་ཚོ་ད་ལྟ་ན་གཞོན་མང་པོ་ཅིག་མཐོ་སློབ་ཁག་ལ་འགྲོ་མི་ཚེ་ཡིག་ཚད་དང་དེ་ནང་གི་ཁོར་ཡུག་དང་ད་ས་ཆ་དཀའ་ངལ་མང་པོ་ཡོད་ར། ཨ་ནི་དེ་ལ་རྐྱེན་པས་ཀྱི་ཅིག་མཚམས་མཚམས་ལ་ཡང་དཀའ་ངལ་མང་པོ་འཕྲད་པ་དེ་ཚོ་ད་དཀའ་ངལ་གདོང་ལེན་དང་དེ་ཚོ་བྱེད་སྟངས་ལ་འདུག་སེ་ད་ཕན་ཐོགས་ཡ་གཙོ་བོ་གཞི་ལ་བཞག་པའི་སྒང་ནས་ཨ་ནི་ཅིག་ད་ལྟ་ལྡི་ལི་ལ་ཡོད་དེ་རྒྱལ་སྤྱིའི་བོད་ཀྱི་སློབ་མའི་ཡན་ལག་ཁོ་རང་ཚོ་གི་ནི་ཨིན་སྐད་ཐོག་ལ་ཞུ་བ་ཡིན་ན་Happiness Uncertain World ལབ་སྟེ་འཇིག་རྟེན་ག་རེ་ཆ་རྒྱུས་མེད་པའི་འཇིག་རྟེན་ནང་གི་བདེ་སྐྱིད་འདྲ་བོ་ལབ་དགོས་ད་དེ་འདྲ་འདྲ་བོ་དེ་བོད་སྐད་ནང་ཕར་ལབ་ན་དེ་ང་ཚོ་དགེ་བཤེས་ལྷག་རྡོར་ལགས་སྐད་བཏང་གི་དེ་ད་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཡོད་པའི་ནི་བོད་པའི་ད་ན་གཞོན་སྡོད་ཁང་ལ་ཁོ་རང་ཚོ་གི་ནི་སློབ་མ་ཚོ་ལ་གཙོ་བོ་མེད་ཀྱི་ནི་ལས་གཞི་དེ་ཨ་གཙོ་བོ་དེ་དང་ནི་སྤུས་ཚད་ལྡན་པ་ཅིག་འདུག་སེ་སྐྱོང་ཐུབ་པ་བྱུང་སོང་སོང་ནི་ཁོ་རང་ཚོ་གི་ལས་གཞི་དེ་ཡང་དེ་རིང་གི་འདུག་སེ་པ་ཚོ་བྱུང་བསྡད་ཟེར། ལགས་ལགས་སོ་ཐུགས་རྗེ་གནང་། དབང་ཆེན་སྟོབས་རྒྱལ་ལགས་ལ་ཡང་བཀའ་འདྲི་ཞུ་ཡ་གཅིག་ལ་ཡང་། རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་ཀྱིས་གོ་ཐོས་བྱས་པ་ཡིན་ན་དཔེ་དེབ་འདི་འདྲའི་ཀློག་གནང་བྱས་ཟླ་བ་རེ་རེ་ཡིན་ན་བདུན་ཕྲག་རེ་རེ་ཡིན་ན་དེ་འདྲ་ཅིག་ལ་ཡ་ཚུར་ཁག་ཅིག་འདུ་འཛོམས་གནང་བྱས་དེབ་ཀློག་པ་དེའི་བསམ་ཚུལ་ཟེར་ནའི་རེད། དེའི་སྙིང་དོན་དེ་གོ་བ་དེའི་ཐོག་ལ་ཡ་ཕར་ཚུར་ཡང་བགྲོ་གླེང་གནང་ཡ་དེ་འདྲ་ཅིག་ཕྱག་ལས་ཅིག་གནང་གི་ཡོད་པ་འདྲ་རེད་པས། ལགས་རེད་ཀྱི་ལགས། ལགས་རེད། དེ་ག་འདྲས་ཡིན་ན། དེ་ཐོག་མར་ང་ཚོས་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་2016་སྐབས་སུ་ཡང་ཆགས་དུས་ཙམ་པ་ཡ་ང་ཚོ་ལ་དེ་དུས་ཐོག་མར་ད་བསྟན་འཛིན་བདེ་སྐྱིད་ལགས་མོ་རང་གིས་འདུག་ཟེར། བསྟན་འཛིན་བདེ་སྐྱིད་ལགས་ཀྱིས་ལགས་མཁྱེན་གྱི་རེད་པ། དབང་ཆེན་སྟོབས་རྒྱལ་ལགས། བསྟན་འཛིན་བདེ་སྐྱིད་ལགས་གསན་མཁན་རྣམ་པ་ཚོས་མཁྱེན་གནང་གི་མ་རེད། ཡང་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་གནང་དང་། ལགས་སོ་ལགས། བསྟན་འཛིན་བདེ་སྐྱིད་ལགས་ད་ལྟ་ང་ཚོའི་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་ཀྱི་ཚོགས་མི་གཅིག་རེད། ཨ་ནི་མོ་རང་ཐོག་མ་ཧར་ཝརཌ་ནས་གཙུག་ལག་རབ་འབྱམས་པ་འདུག་ཐོན། ཨ་ནི་རྗེས་སུ་ཕ་གིར་ད་ལྟ་རྒྱ་ཡིག་སློབ་སྦྱོང་འདུག་གནང་བསྡད་རེད། ཨ་ལས་ལགས་ལགས་སོ་ལགས་སོ། བྱས་ན་ཁོང་གིས་དེ་ཐོག་མ་ཅིག་གི་ད་གྲོས་འགོ་དེ་བཏོན་གནང་བ་རེད་པས། རེད། མོ་རང་སྔོན་མ་ཐོག་དེ་ཨ་རིའི་ད་ལྟ་ཕྱི་སྲིད་ལས་ཁུངས་ལ་འདུག་སེ་ལས་ཀ་བྱེད་ཀྱི་འདུག་ལགས་རེད་ལགས་རེད། དེ་ལ་དེ་ནས་མར་ཐོན་བྱས་དེང་སང་ང་ཚོ་འདུག་ཕྱག་ལས་གནང་གི་ཡོད་རེད། ལགས་རེད་ལགས་རེད། རྒྱལ་ས་ཝ་ཤིང་ཊོན་གྱི་ཁུལ་ལ་ཡོད་པའི་ཡང་གཞོན་གཞོན་ཁག་ཅིག་གིས་སོ་སོ་སོའི་དཔེ་དེབ་རེ་རེ་ཀློག་བྱས་ཡང་མཚམས་མཚམས་ཡང་ཚུར་འཛོམས་བྱས་ཡང་རང་ཉིད་ཀྱི་དཔེ་དེབ་ཀློག་པ་དེའི་ནང་གི་སྙིང་དོན་དེ་འདྲའི་ཕར་ཚུར་ཡང་བསམ་ཚུལ་བརྗེ་རེས་ཟེར་ནའི་རེད། དེ་འདྲའི་ཕར་ཚུར་ག་ཟེར་དགོས་རེད། བཤད་རེས་བཏང་གནང་གི་ཡོད་པ་འདྲ་འདུག་ཨང་། བྱས་ཙང་ཁྱེད་རང་ཚོས་དེ་ནང་བཞིན་ཞིག་གནང་གི་ཡོད་པ་འདྲ་རེད་པས། ལགས་རེད་ལགས་རེད། ད་ང་ཚོས་འདུག་སེ་སྔོན་མ་2016་ཐོག་མ་ད་ལས་འགུལ་འདི་ཕར་འགོ་བརྩམས་མེད་ལ་ཐོག་མ་ང་ཚོས་ རྒྱལ་སྤྱིའི་ཐོག་གི་སློབ་མའི་ལྷན་ཚོགས་ཀྱི་ཚོགས་མི་རང་ངོས་ནས་ད་ལས་ཀ་སྒྲུབ་དགོས་ཐུག་གི་འདུག་དེ་ཙང་ང་ཚོའི་ཐོག་མ་དེ་ཟླ་བ་གཅིག་ནང་ཐེངས་མ་གཅིག་ཟིན་འདུག་དྲ་རྒྱ་ཁག་ནང་ཡང་ཐོག་བྱས་སོ་སོའི་དེབ། དེབ་དེ་ང་ཚོའི་མང་མོས་ནས་འདེམས་ཐོན་བྱུང་བའི་གི་དེབ། ཡང་ན་དེབ་གཉིས་མཉམ་དུ་སྡེ་ཚན་གཉིས་བྱས་ཡང་ན་སྡེ་ཚན་གཅིག་བྱས་བྱས་ང་ཚོའི་ཐོག་མ་དུ་དྲ་གནས་འགྲོ་དྲ་རྒྱ་ཁག་ལ། ད་ཕྱི་ས་དེ་ང་ཚོས་ཕར་ཤུགས་ཆེ་བཏང་བྱས་ནི་ད་ལོ་ཕྱི་ཟླ་བརྒྱད་པ་སང་ལོ་ལ་ང་ཚོ་ད་ཕྲུ་གུ་མཐོ་རིམ་ལོ་རིམ་དང་པོ་ལ་འགྲིམ་མཁན་ཕྲུ་གུ་དེ་ད་སུ་དེ་ལོ་ནས་དབྱིངས་ཡོད་ལ་ནི་ང་ཚོ་སྡེ་ཚན་བཟོས་བྱས་ནི་ཁོ་རང་ཚོ་ལ་ཡང་ནི་ཟླ་བ་གཅིག་ནང་ལ་ཡང་དེབ་གཅིག་ཏུ། ད་གཉིས་ཙམ་ཀློག་མ་ཐུབ་ནའི་ནི་དེབ་གཅིག་ཏུ་ཀློག་ཐུབ་པ་ཆགས་འདུག་འདི་ང་ཚོའི་སྤྱི་བཏང་གི་བོད་པའི་སྤྱི་ཚོགས་ནང་ལ་ཡང་དེབ་ཀློག་ཡས་དང་འདི་ཚགས་ཤོག་ཀློག་ཡས་གོམས་གཤིས་འདི་ཧ་ཅང་གི་ད་ཉུང་ཉུང་ཡིན་དུས་ཙམ་པ། འདི་གོམས་གཤིས་འདི་ད་ལྟ་ང་ཚོའི་རྒན་པ་རེ་ཚོ་གིས་ཅིག་ཡག་པོ་འགོ་བརྩམས་ཐུབ་ཡོད་ན་རྗེས་མ་མ་འོངས་པ་ཡོང་རྒྱུ་བསྡད་པའི་ང་ཚོའི་གི་ད་མི་རབས་རྗེས་མ་ཟེར་ན་མི་འདུག་ང་ཚོ་ལས་ཆུང་བ་དེ་ཚོ་ག་ལེ་ག་ལེ་གོམས་གཤིས་འདི་ཚོ་ཆགས་སོང་ན་ཏན་ཏན་ང་ཚོའི་སྤྱི་ཚོགས་ཡར་རྒྱས་འགྲོ་ཡ་དེ་ཚོ་ཐོག་ལ་ཡ། རྒྱ་ཆེ་ས་ལ་ཨ་འདྲས་ཕན་ཐོགས་འདུག་རྒྱ་ཆུང་ས་ལ་སོ་སོ་སྒེར་རང་གི་མི་ཚེ་ཡིན་ན་འདྲ་སོ་སོ་གི་མི་གི་ཁྱད་ཆོས་དེ་ཚོ་དཔེ་མི་སྲིད་ཀྱི་ཡག་པོ་ཆགས་ལ་ཕན་ཐོགས་འདུག་དེ་ཚོ་ང་ཚོ་གི་འདུག་དེབ་ཀློག་ཡ་དེ་འདུག་ད་ཟླ་བ་གཅིག་ནང་ཐེངས་མ་གཅིག་ཚང་མ་འདུག་ས་ཆ་གཅིག་ལ་འཛོམས་བྱས་ནས་ཕྲུ་གུ་འདི་སོ་སོ་དེབ་ཀྱི་ནང་ག་རེ་དམིགས་བསལ་གྱི་སེམས་ཤུགས་སྙིང་རྗེ་མོ་ག་རེ་བྱུང་སོང་ཨ་ནི་མི་སོ་སོ་གོ་བ་ལེན་སྟངས་མི་འདྲ་བ་འདུག་ཨ་ཀྱེ། རེད་རེད་རེད། དེབ་དེ་སྒྲུང་ལོ་ཨ་ཅེ་ཁ་ཤས་ཡིན་འདི་པར་ཡ་འདུག་ཟེར་ལ་ནི་ཕར་ཚུར་དྲི་ལན་འདུག་ཁ་ཤས་ཀྱིས་ན་མི་ཚེ་གི་ཁྲིམས་མི་བྱེད་མ་ཁ་ར་སོ་གང་འདྲ་མ་འདྲ་ཕར་ཚུར་དུས་ཚོད་གཅིག་དང་ཕྱེད་ཀ་ལྷག་ཕར་ཚུར་དྲི་ལན་ཕྱིན་ཚེ་གང་འདྲ་དེབ་དེ་གཅིག་ག་རུ་ཀློག་དུས་ཙམ་པ་གཅིག་ཀློག་ཡིན་བསམ་པའི་གི་སེམས་ནང་ཡ་ཚོར་སྣང་སླེབས་དགོས་དང་ནི་མི་མཐུན་ནས་ཕྲུ་གུ་དེ་ཚོ་ཡ་དེ་ཀློག་ཡ་གི་སེམས་ཤུགས་ཨིན་ཁྱེད་ཚོ་ང་ཚོའི་ཕྲུ་གུ་དེ་ཚོ་གི་ལ་བསམ་ཚུལ་ག་རེ་བཤད་ཟེར་བ་ཡིན་ན། ད་ང་ཚོས་འདུག་དེབ་ཀློག་དེ་ང་ཚོས་དེང་སང་ད་དེབ་གཅིག་ག་དུས་ནས་ལག་པ་འཆང་དགོས་ཡོད་གཅིག་ཀློག་ཡོད་བསམ་པའི་གི་སེམས་ནང་འདི་བག་ཆགས་ཤིག་འདུག་དེ་ལས་ཚང་མ་ད་འདི་ཏན་ཏན་ང་ཚོའི་ད་སེམས་པ་རུ་དགའ་བོ་བྱུང་ས་དེ་དངོས་གནས་ཅིག་ཕན་ཐོགས་ཡོད་ས་རེད་བསམ་པའི་དེ་བས་ཀྱང་སེམས་ཤུགས་འཕར་ར་འབྱོར་ར་གིན་ཁོ་ཚོས་གི་སྐད་ཆ་དེ་འདྲ་བཤད་དུས་དེ་ཙང་འདི་དོན་འབྲས་ཐོན་པ་ཅིག་ཡོང་གི་ཡོད་བསམ་པའི་གི་དྲན་ཚུལ་ཆེན་པོ་ཡོད། ད་ལྟ་ང་ཚོས་མུ་མཐུད་ནས་གི་ལས་འགུལ་འདི་འདུག་འགྲོ་བསྡད་ཡོད་རེད་ད། ད་སང་ཉིན་ཡང་ཚེས་པ་16་དང་ལ་ང་ཚོས་ཡང་ཕ་གི་འདི་འཛོམས་བྱས་མཉམ་དུ་འདུག་དྲན་ཡོད་འདུག་ད་ད་ལྟ་ང་ཚོས་འདི་འདྲ་དེ་ལ་ཡ་དེབ་འདི་ཀློག་ཡ་ག་ས་The Princess ལ་ནི་ང་ཚོས་ཐ་ཆེན་རྒྱལ་ཁབ་ནང་ལ་ཡ་བུ་མོ་གཅིག་གིས་ད་མོ་རང་གི་མི་ཚེ་ལོ་རྒྱུས་ཁྲོད་ལ་ཡ་དཀའ་ངལ་ག་རེ་བྱུང་ཡོད་མེད་འདི་སྐོར་ལ་ང་ཚོས་དེབ་ཅིག་ད་ལྟ་འདི་དྲན་ལེན་བྱས་ཡ་བྱས་དེ་ནི་ང་ཚོས་སྤྱི་བཏང་གི་དེ་ད་ལྟ་བཞི་ལྔ་དྲུག་ཀློག་ཚར་རེད། ལགས་ལགས་སོ་ལགས་ལགས་སོ། ཁྱེད་རང་གིས་ད་ལྟ་དཔེ་དེབ་ཀློག་གནང་ཡག་དེའི་སྐོར་གསུང་དུས་ཙམ་པ་རྒྱ་གར་གྱི་སྲིད་བློན་དང་པོ་ནེ་རུ་མཆོག་གིས་ཁོ་རང་གི་སྲས་མོ་ཨིན་དིར་གྷན་དྷི་མཆོག་ལ་ཡ་ཕར་ཚུར་ཐག་ཉེ་པོ་བྱས་བྱས་བཞུགས་མེད་པའི་སྐབས་ལ་ཡ་དུས་དུས་ལ་ཡ་སྲིད་བློན་ནེ་རུས་ཁོ་རང་གི་སྲས་མོ་ཨིན་དིར་གྷན་དྷི་ལ་ཡ་ཕྱག་བྲིས་དེ་འདྲ་བཏང་གནང་བྱས་སློབ་སྦྱོང་ལ་ཡ་སྐུལ་སྤེལ་གནང་ཡག་དང་ད་ག་ནང་བཞིན་པའི་ཁོ་རང་གི་དྲི་བ་ལ་ཡ་ལན་སྐྱོན་ཡག་དེ་འདྲ་གི་ཕྱག་བྲིས་དེ་འདྲ་མང་པོ་བཏང་གནང་ཤག་ཕྱག་བྲིས་བཏང་གནང་པ་དེ་གའི་གང་ག་ལོ་ཚུར་ཕྱོགས་གཅིག་ལ་ཡ་བསྡུས་བྱས་དེབ་ཅིག་བཟོས་པ་ནེ་རུ་མཆོག་གིས་ཁོ་རང་བུ་མོ་བཏང་པའི་དེབ་དེ་འདྲ་ཞིག་ཡོད་རེད། བྱས་ཙང་དེའི་ཐོག་ལ་ཡ་གཟིགས་གནང་པ་ཡིན་ན་དེ་དངོས་གནས་དྲང་གནས་ཡང་ཤེས་ཡོན་ཡར་རྒྱས་བཏང་ཡག་ཐོག་ལ་ཡ་མིག་ཕྱེ་བ་ཅིག་ཡོང་གི་ཡོད་པའི་དེ་འདྲའི་བཤད་སྲོལ་ཅིག་ཡོད་རེད། བྱས་ཙང་ཁྱེད་རང་ཚོས་གཅིག་བྱས་ན་ཁྱེད་རང་ཚོས་ཀློག་གནང་ཚར་ཡོད་རྒྱུ་རེད། དཔེ་དེབ་ཀློག་ཡག་གི་གོམས་གཤིས་ཆགས་ཡག་དེ་ཡག་པོ་ཞེ་དྲག་རེད་དེ་ཡིན་ནའི་དཔེ་དེབ་འདེམས་སྒྲུག་བྱེད་སྟངས་དེ་ཡག་པོ་མ་བྱུང་བ་ཡིན་ན་མཚམས་མཚམས་དཔེ་དེབ་ཁ་ཤས་ཀྱིས་ཡང་བསླད་སྐྱོན་བཏང་བྱས། སྐབས་རེ་དེབ་འགའ་ཤས་ལ་ཡང་ཤུགས་རྐྱེན་ངན་པ་ཡོད་པ་དེ་འདྲས་ཡོང་གི་འདུག་བྱས་ཙང་ཁྱེད་རང་ཚོས་དཔེ་དེབ་འདེམས་སྟངས་དེ་ག་འདྲས་སེ་གནང་གི་ཡོད་ན། ང་ཚོས་ཀྱི་ལ་ཐོག་མ་ད་ལྟ་དམིགས་ཡུལ་གཞིས་ཆགས་ཁག་ལ་ནི་དང་པོ་དེབ་ཀློག་ཡག་གི་གོམས་གཤིས་བཟོ་དགོས་འདུག་ད་ཁོང་ཚོ་ཀློག་ཡག་གོམས་གཤིས་བཟོས་ཏེ་དང་པོ་མ་གཞིས་ཆགས་ཀྱི་ད་དམིགས་ཡུལ་གལ་ཆེན་པོ་དེ་རེད་ཤག་ཟེར་བ་ད་ང་ཚོས་གལ་ཆེན་པོ་མང་པོ་རག་གི་ད་ཐོག་མ་ཕྲུ་གུ་དེ་ཚོ་ལ་ཕར་གོམས་གཤིས་ཤིག་བསྐྲུན། ད་གོམས་གཤིས་བྱུང་སོང་ན་ཨ་ནི་ཁོ་རང་ཚོ་དེབ་ག་རེ་ག་ཀློག་དགོས་འདུག་དེབ་ཚན་རིག་ག་ཀློག་དགོས་འདུག་དེང་དུས་ཀྱི་ཨ་ནི་སེམས་ཁམས་ག་ཀློག་དགོས་འདུག་དེ་ཚོ་ཕར་དབྱེ་བ་ཕྱེ་ནས་ད་ལྟ་ང་ཚོའི་གི་སྐད་ཡིག་ག་ཀློག་གི་ཡོད་མ་སོ་སོ་ག་རེ་བོད་ཡིག་དབྱིན་ཇི་གཞན་པ་ག་ཀློག་ན་འགྲིག་གོ་ད་གང་ལྟར་ཀློག་ཡས་ཀྱི་གོམས་གཤིས་ཅིག་བཟོ་ཡས་ཀྱི་ད་ལྟ་ང་ཚོའི་ཡུལ་དེ་ལ་འགྲོ་ཡང་ག་ལེ་ག་ལེ་ག་ལ་གོམ་པ་ཤུགས་ཆེ་བརྒྱབ་བྱས་འདུག་ཟེར་ཨ་ནི་ཅིག་ཡོད་རེད་བ། ལོ་ལོ། བྱས་བྱས་ཀྱིན་སྤྱི་བཏང་ཡིན་ནའི་ད་ལྟ་རྒན་ལགས་ཀྱིས་གསུངས་པའི་བསམ་ཚུལ་དེ་ཡག་པོ་འདུག་ད་ད་ལྟ་ཚང་མ་ཚེས་པ་16་ལ་ང་ཚོས་འཛོམས་དུས་ཏན་ཏན་ངས་དེབ་དེ་ཁོང་ཚོ་ལ་ཀློག་ན་དགོས་རེད་ཟེར་བཤད་བཤད་ན་རེད་བ། ཨ་ལས། ཀྱང་ང་ཉི་མ་འདི་འདྲ་དགུ་པ་བར་དུ་དེ་གཅིག་ཐེངས་མ་གཅིག་ཀློག་བྱུང་སྟེ་དངོས་གནས་ཡག་པོ་རེད། ཐུགས་རྗེ་གནང་། ད་དེ་རིང་ཡང་གོ་ཐོས་བྱས་པ་ཡིན་ན་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་ཀྱི་ཚོགས་མི་ཚོས་ང་ཚོའི་སྤྱི་ཚོགས་ཐོག་ལ་ཡང་སློབ་སྦྱོང་གི་གོ་སྐབས་མ་བྱུང་བ་ཟེར་ནའི་མི་འདུག་འཛིན་གྲྭ་དམའ་ཟེར་ནའི་མི་འདུག་དེ་འདྲས་ནི་དབྱིན་ཇིའི་རྨང་གཞིའི་ཐོག་ལ་ཡང་འབྲི་ཀློག་ཐོག་ལ་ཡང་ཕྱག་རོགས་གནང་པ་དེ་འདྲས་ཡོད་རེད། བྱས་ཙང་ཉི་མ་ལགས་ཀྱིས་དེའི་ཐོག་ལ་ཡང་ང་ཚོར་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་ཞུ་གི་ཡིན། རེད། ང་ཚོའི་ཚོགས་པ་དེའི་ནང་ལོགས་ཡོད་པ་ཚོ་ཚང་མ་འདུག་སེ་སློབ་ཕྲུག་ཆགས་བསྡད་ཡོད་རེད། ཚང་མ་འདུག་སེ་སློབ་སྦྱོང་གི་གོ་སྐབས་རག་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ནི་དེ་ད་ང་ཚོ་ནང་ཁུལ་ལ་དེ་འདྲ་བྱུང་གི་དེ་ད་ནམ་རྒྱུན་ང་ཚོ་འདུག་སེ་མར་བལྟ་བསྡད་དུས་ཙམ་པ་ལ་གཞིས་ཆགས་ཁག་ལ་སློབ་གྲྭ་གི་གོ་སྐབས་མ་རག་པ་དང་དེ་ནང་བཞིན་གྱི་དེང་སང་བོད་ནང་ལོགས་ནས་གསར་དུ་ལོག་པ་ཞིག་ལོ་ཆེན་པོ་ཆགས་ཀྱི་ནི་ཡང་སློབ་སྦྱོང་གི་གོ་སྐབས་མ་རག་པ་དང་། དེ་གཞན་པ་བཅས་དགོན་སྡེ་ཁག་གི་སྐུ་ཞབས་ཚོ་ད་དེ་ཚོ་ཡར་མར་འདུག་སེ་ཡང་ དབྱིན་ཇི་དང་དེ་ཚོ་གི་ད་མདོར་ན་ཅིག་སློབ་སྦྱོང་གི་གོ་སྐབས་མ་རག་པ་ཅིག་མདོར་ན་ཅིག་ཡར་མར་འགྲོ་བའི་སྐབས་སུ་ད་དཀའ་ངལ་མང་པོ་འཕྲད་བསྡད་པ་དང་། དེ་ནང་བཞིན་ཁ་ཤས་ཀྱིས་ད་དབྱིན་ཇི་སྦྱང་ག་འགྲོ་ཅིག་ཅིག་རྒྱ་གར་དེ་འདྲའི་འགྲམ་ལ་འགྲོ་ཅིག་ཡིན་ན་ཡང་ད་པེ་ཤ་མང་པོ་ཅིག་དང་འགྲོ་སོང་མང་པོ་ཅིག་སྤྲད་ཡིན་ན་ད་ཁོ་རང་ཚོ་གི་སྐད་ཡིག་ཡིན་པ་མ་ཤེས་ཡོང་དུས་ཙམ་པ་ལ་དབྱིན་ཇི་ཁ་ཐོག་དབྱིན་ཇི་འདྲ་རེ་སྦྱང་བ་ཡིན་ན་ད་གོ་བརྡ་མ་འཕྲོད་པ་དེ་འདྲའི་རིགས་ཀྱི་དཀའ་ངལ་དེ་ཤུགས་ཆེན་པོ་ཅིག་འདུག་ཅིག་འཕྲད་བསྡད་པ་ཅིག་སྔོན་མ་ང་ཚོ་ཚོར་གྱི་སོང་། དེ་ལ་ཁོང་གིས་ཅིག་ད་ང་ཚོ་སློབ་ཕྲུག་ནང་ཁུལ་ལ་དེ་འདྲ་བྱུང་གི་ཅིག་ཚོགས་པ་གི་ངོས་ནས་ད་དབྱིན་ཇིའི་རྨང་གཞི་དེ་ལ་ད་དམའ་རིམ་འབྲིང་རིམ་མཐོ་རིམ་ལ་ཡ་དེ་འདྲའི་གི་ལས་ཚོགས་པ་མ་འདྲ་བ་གསུམ་བཙུགས་ཀྱི་ནི་དེ་ལ་འགན་ལོགས་ཀ་ལོགས་ཀ་བཞག་གི་དེ་ནང་ལོགས་ལ་ཅིག་དང་པོ་དབྱིན་ཇི་མ་ཤེས་མཁན་དེ་ཚོ་དམའ་རིམ་ནས་འགོ་བཙུགས་ཡ། དབྱིན་ཇི་ཏོག་ཙམ་ཤེས་མཁན་དེ་ཚོ་འབྲིང་རིམ་ནས་འགོ་བཙུགས་ཡ། ཨ་ནི་དབྱིན་ཇི་དེ་ལས་ཡག་ཤེས་ཀྱི་དེ་ཚོ་ཅིག་མཐོ་རིམ་ལ་ཡར་འགོ་བཙུགས་ཡ། ད་དེ་འདྲའི་གི་སྒང་ནས་ཀྱི་སློབ་ཕྲུག་རང་ངོས་ནས་ཀྱི་སྤྱི་ཚོགས་ལ་ཞབས་ཕྱི་བྱེད་ཡག་གི་ལས་གཞི་ཅིག་སྤེལ་ཡོད་རེད། དེའི་ནང་ལོགས་ལ་ཀྱི་ཧ་ལམ་ད་ལྟ་བར་དུ་རྩིས་བརྒྱབ་པ་ཡིན་ན་མི་1200་ལྷག་ཙམ་ལ་འདུག་ཅིག་ད་སྙོབ་ཐུབ་པ་དེ་འདྲའི་ཅིག་བྱུང་བཞག་ནི་ཁོ་རང་ཚོ་ཡིན་པ་ཡིན་ན་མི་ནས་ཕན་ཐོགས་སོང་ལོ་ཡ་དང་། དམིགས་བསལ་གྱི་ཀྱི་ད་ད་ལྟ་འགན་འཁུར་མཁན་གྱི་སློབ་གཉེར་ཚོ་ཡིན་པ་ཡིན་ན་བདུན་ཕྲག་གཅིག་ནང་ལོགས་ལ་ཉི་མ་གསུམ་བཞི་ལ་སླེབས་ཡ་དང་། དེ་ནང་བཞིན་གྱི་ཀྱི་དུས་ཚོད་སླེབས་པའི་སྐབས་སུ་ཡིན་ན་ཡང་ཡང་དྲི་བ་དྲིས་ལན་གྱི་དུས་ཚོད་ལོགས་ཀ་རྒྱག་ཡ་དང་སློབ་མའི་དུས་ཚོད་ལོགས་ཀ་རྒྱག་ཡ། དེ་ནང་བཞིན་གྱི་ཀྱི་ཁ་ས་དགུ་ཏོག་ཕན་ཐོགས་ཡ་དཔེ་ཆ་བཞག་ན་མེ་འཁོར་དང་དེ་ནང་བཞིན་རླངས་འཁོར་ཟ་ཁང་ཚོང་ཁང་ཨ་ནི་དེ་གནམ་གྲུ་དེ་འདྲའི་གི་ད་ལས་ཀ་དེ་ཚོ་དང་མིང་དང་དེ་ཚོ་ཐོ་དེ་ཚོ་སྦྱང་སྟངས་གང་འདྲ་ཡིན་མིན། དེ་ནང་བཞིན་གྱི་ཀྱི་དངུལ་ཁང་དེ་འདྲའི་ནང་ལོགས་ལ་འགྲོ་གི་ཡང་དེ་འདྲའི་སྐབས་སུ་ད་སྐད་དེ་ཚང་མ་དབྱིན་ཇི་ནང་ལོགས་ལ་ར། དེ་ཡིན་དུས་ཙམ་པ་ལ་ཅིག་མང་པོ་ཅིག་ལ་དཀའ་ངལ་དེ་ཚོའི་དཀའ་ངལ་རྩ་བའི་དེ་ཚོ་སེལ་ཡ་ལ་ཅིག་ང་ཚོ་ཡང་སྦྱོང་བརྡར་སྤྲད་ཡ་ད་དེ་འདྲའི་གི་མདོར་ན་ཅིག་ལས་གཞི་མང་པོ་ཅིག་རྒན་ལགས་རྣམ་པ་ཁོ་རང་ཚོ་གི་འགན་ཁུར་གྱི་ནི་ཅིག་གནང་ཡོད་རེད། ནི་དེ་ཚོ་ནང་ལོགས་ལ་ཡིན་པ་ད་ང་རང་སྒེར་འདྲ་བོ་ཡིན་ན་དེ་ནང་ལོགས་དམིགས་བསལ་གྱི་མཉམ་ཞུགས་བྱེད་ཐུབ་ཡ་ཞིག་མི་འདུག་ཡིན་ན་ཡང་ད་ཁོ་རང་ཚོ་དེ་ཉིད་དེ་ཚོ་དངོས་གནས་དྲང་གནས་ཀྱི་བཟོ་སྟངས་ཀྱི་དཀའ་ལས་རྒྱབ་ཀྱི་སོ་སོ་སློབ་སྦྱོང་བྱེད་རེ་ཞིག་བྱེད་སྟངས་དེ་ཚོ་མཐོང་ཡོང་དུས་ཙམ་པ་ལ་དངོས་གནས་དྲང་གནས་ཀྱི་དེ་དངོས་གནས་ཀྱི་སོ་སོ་ཡིན་ན་ཡང་དཔེ་སེམས་ཤུགས་འཕར་ཡ་ཅིག་དང་དེ་དངོས་གནས་ཡིད་སྨོན་ཤོར་སོང་། དེ་འདྲའི་བཤད་ཡོང་གི་ལ་ནི་ལས་གཞི་དེའི་འགྲོ་སྟངས་དང་འཆར་གཞི་དང་དམིགས་ཡུལ་དང་། གཙོ་བོ་དེ་དེ་འདྲའི་འདྲ་བོ་ཅིག་རེད། ཐུགས་རྗེ་གནང་། དེ་རིང་ཉི་མ་ལགས་དང་བསྟན་འཛིན་སྟོབས་ཆེན་ལགས་དང་བསྟན་འཛིན་བདེ་གསལ་ལགས་བཅས་ཀྱིས་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་ནང་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཉི་མ་ལགས་ཀྱིས་ང་ཚོ་གོ་སྐབས་དེ་སྤྲད་པ་དེ་ལ་ནི་ངས་ཚང་མའི་ཚབ་བྱས་ཏེ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། གསན་མཁན་རྣམ་པ་ཚོ། དེ་རིང་གི་ན་གཞོན་དང་སློབ་ཕྲུག་གི་བགྲོ་གླེང་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། གཟའ་འཁོར་རྗེས་མ་དུས་ཚོད་དེ་ནང་ཡང་བསྐྱར་མཇལ་བའི་རེ་བ་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་སློབ་ཕྲུག་གི་ལེ་ཚན་འདིའི་ནང་། སློབ་ཕྲུག་དང་དགེ་རྒན། དེ་བཞིན་སློབ་ཕྲུག་གི་ཁྱིམ་བདག་རྣམ་པ་ཚོས་དགེ་མཚན་ལྡན་པའི་དགོངས་འཆར་གསུང་གནང་ཡོད་པ་ཞུ་རྒྱུ་དང་། ང་ཚོར་འབྲེལ་བ་གནང་ཡུལ་ནི། www.rfa.org/tibetan། ཡང་ན་གློག་འཕྲིན་ཁ་བྱང་ནི། རྡོ་རྗེ་T@rfa.org། འདིའི་ཐོག་ཚེ་བརྟན་རྡོ་རྗེ་ལགས་སུ་འབྲེལ་བ་གནང་རོགས་གནང་། དེ་ནས་བོད་ཀྱི་གླུ་དབྱངས་ཀྱི་ལེ་ཚན་ནང་། ཕུར་བུ་བཀྲིས་རྣམ་རྒྱལ་ལགས་ཀྱིས་བཏང་པའི་སྙིང་རྗེ་པོ་ལགས་ཞེས་པའི་གླུ་གཞས་ཤིག་གསན་རོགས་གནང་། རྒྱ་ཆེའི་རོལ་དབྱངས་གསན་མཁན་རྣམ་པ་ཚོ། གུས་མོ་སྐལ་བཟང་ལྷ་མོས་སྐུ་ཁམས་བཟང་པོ་ཡོང་བའི་མཛའ་བརྩེའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་ཐེངས་འདིའི་གཟའ་མཇུག་གི་རོལ་དབྱངས་ལེ་ཚན་ནང་ཨ་མི་རི་ཀའི་ནང་བཞུགས་ཡོད་པའི་གླུ་པ་གྲགས་ཅན་ཕུར་བུ་བཀྲིས་རྣམ་རྒྱལ་ལགས་ནས་ཉེ་ཆར་འགྲེམས་སྤེལ་གནང་པའི་གསུང་བཤད་ཁག་གི་ནང་ནས་བརྩེ་སེམས་རབ་ཏུ་མཚོན་པའི་མཛའ་གཞས། ཁྱེད་དོ་དགོང་འདི་འདྲའི་སྙིང་རྗེ་བོ་ལ་ཞུ་བ་འདི་བཏང་གནང་པ་ཅིག་དེ་རིང་འདི་འདེམས་སྒྲུག་ཞུས་ཏེ་ལྷན་རྒྱས་ཚོའི་སྙན་ལམ་དུ་འབུལ་རྒྱུ་ཡིན། གསུང་བཤད་འདིའི་ནང་དོན་མདོར་བསྡུས་ཞུས་པ་ཡིན་ན། ནམ་མཁའི་སྐར་མ་ཤར་དུས་ཁོང་གིས་ང་ལ་བཀའ་འདྲི་གནང་བྱུང་། རླུང་བུ་བསིལ་བསིལ་དཀྱིལ་ལ་ང་དོ་དགོང་ག་འདྲ་ཟེར་གྱི་འདུག་གམ། ཨོ། ཁྱེད་རང་དོ་དགོང་འདི་འདྲའི་སྙིང་རྗེ་བ་ལ། དེ་རིང་གི་འདུ་འཛོམས་འདིའི་ནང་ལ་ཚང་མས་ཁོང་ལ་ཟེར་གྱི། གཟིམ་ཆུང་ཆུང་འདྲིས་བྱམས་པས་ཁྱེད་རང་བདེ་པོ་ཨེ་ཡོད་གསུངས་བྱུང་། ཁྱེད་རང་གི་སྤྱན་ནས་བརྩེ་བའི་མེ་ཏོག་ཤར་གྱི། ངའི་བརྩེ་བ་ཁྱེད་ཀྱིས་ཟེར་གྱི་ཡོད་ན་ང་འདི་ལས་དགའ་བ་མི་འདུག་ གཟིམ་ཁང་ལ་ལོག་པའི་དུས་ཚོད་ཟིན་སོང་། 15འི་ཟླ་བ་ཤར་འདུག་གཟིམ་ཆང་གནང་དགོས་མ་ཞུས་གོང་ལ་ངས་ཁོང་ལ། ཁྱེད་དོ་དགོང་དེ་འདྲའི་སྙིང་རྗེ་བོ་ལ། ཞེས་ཞུས་པ་ཡིན། ནམ་མཁར་སྐར་མ་ཤར་དུས། ཁོང་གིས་ང་ལ་བཀའ་འདྲི་གནང་བྱུང་། རླུང་བུ་སིལ་སིལ་ལྡང་གིན་ལ། ང་དོ་དགོང་གང་འདྲ་སྐྱིད་ཀྱི་འདུག་གམ། རླུང་བུ་སིལ་སིལ་ལྡང་གིན་ལ། ང་དོ་དགོང་གང་འདྲ་སྐྱིད་ཀྱི་འདུག་གམ། ཁྱེད་དོ་དགོང་སྙིང་རྗེ་བ་ལ། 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 དེ་རིང་གི་ལས་རིམ་མཇུག་བསྡུ་མ་ཞུས་གོང་གལ་ཆེའི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་མངའ་སྡེའི་ནང་ཡོད་པའི་མི་མང་ཚོར་ཞི་བདེ་ཡོང་རྒྱུར་ཐུགས་སྨོན་གནང་ཡོད་པ་རེད། རྒྱ་གར་ཇམ་མུ་མཐོ་སློབ་ཀྱིས་གདན་ཞུ་གནང་བ་ལྟར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་ཕྱི་ཚེས་17ཉིན་བཞུགས་སྒར་ནས་ཕེབས་ཐོན་གྱིས་ཇམ་མུ་མངའ་སྡེའི་ནང་ཞབས་སོར་འཁོད་གནང་ཡོད་ཅིང་། གྲོང་ཁྱེར་དེའི་གནམ་ཐང་དུ་ཕེབས་བསུར་ལ་དྭགས་བདེ་དོན་ལྷན་ཁང་གི་བློན་ཆེན་ཚེ་རིང་རྡོ་རྗེ་ལགས་དང་ཁོང་གི་སློབ་སྟོན་པ། དེ་བཞིན་ཇམ་མུ་མཐོ་སློབ་ཁང་གི་འཛིན་སྐྱོང་འགན་འཛིན་གཞོན་པ་སོགས་མངའ་སྡེ་དེ་ནང་ཡོད་པའི་གལ་ཆེའི་མི་སྣ་ཁག་ཅིག་བཅར་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལྷན་ཚོགས་ཐེངས་བརྒྱད་པ་འཚོགས་པའི་སྐབས། ཁ་ས་ཕྱི་ཚེས་17ཉིན་བོད་སྐོར་དམིགས་བསལ་མཐུན་ཚོགས་ཤིག་ཚོགས་གནང་བའི་ནང་། རང་ཡུལ་ནས་བཙན་བྱོལ་ཞེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་བཙན་བྱོལ་ལ་ཆིབས་བསྒྱུར་བསྐྱངས་པའི་སྐོར་བགྲོ་གླེང་ལྷན་ཚོགས་ཤིག་གནང་འདུག་ལ། ལྷན་ཚོགས་དེའི་ཐོག་ལ་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་སུ་པྲིམ་ཀོར་ཊི་གི་ཁྲིམས་རྩོད་པ་སྙན་གྲགས་ཅན་དང་། ཁྲིམས་ཀྱི་སློབ་སྦྱོང་གནང་མཁན་སློབ་ཕྲུག་དེ་བཞིན་མཐོ་སློབ་ཀྱི་སློབ་དགེ་དང་གསར་འགོད་པ། འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་སོགས་ཁྱོན་མི་གྲངས་40ཙམ་ནས་མཉམ་ཞུགས་གནང་བཞག། ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་རྒྱལ་ཁབ་ཀྱི་དབུ་ཁྲིད་ཚོས་འབར་མའི་རོ་ཧིན་ཇཱ་མངའ་སྡེའི་ནང་གི་དཀའ་རྙོག་དང་། དེ་བཞིན་ལྷོ་རྒྱ་ནག་རྒྱ་མཚོའི་དཀའ་རྙོག་སེལ་ཐབས་སུ་ཨོ་སི་ཁྲུ་ལི་ཡའི་རྒྱལ་ས་སིད་ནི་ནང་ལྷན་ཚོགས་ཤིག་གོ་སྒྲིག་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཀྲམ་མཆོག་གིས་ཨ་རིའི་དཔོན་རིགས་མཐོ་དམན་འབྲིང་གསུམ་ཐེ་ཝན་ནང་ལ་ཕེབས་ནས་ཐེ་ཝན་གྱི་དབུ་ཁྲིད་དང་མཇལ་འཕྲད་གནང་ཆོག་པའི་ཐེ་ཝན་དུ་འགྲོ་སྐྱོད་ཀྱི་ཁྲིམས་གཞི་ཞེས་པ་ཞིག་ལ་ས་རྟགས་བཀོད་པ་དེར་རྒྱ་ནག་ཁོང་ཁྲོ་ལངས་ནས་ཨ་རིས་ནོར་འཁྲུལ་བྱས་པ་དེ་ཡོ་བསྲང་བྱེད་དགོས་པ་རེད་ཞེས་བཤད་བཞག། ཤྲི་ལང་ཀའི་ནང་ནང་པ་དང་གྲངས་ཉུང་ཁ་ཆེའི་མི་རིགས་བར་བྱུང་བའི་དྲག་རྩུབ་ཀྱི་གནད་དོན་འདི་ལྷིང་འཇགས་སུ་ཕྱིན་ཡོད་པའི་གནས་ཚུལ་ཐོན་འདུག། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ནས་སྲིད་བློན་ལི་ཀང་ཆི་ལོ་ལྔའི་རིང་སྐབས་གཉིས་པའི་སྲིད་བློན་དུ་འོས་འདེམས་བྱས་འདུག། དེ་ཡང་དགུང་གྲངས་62ལ་སོན་པ་ལི་ཀང་ཆི་ཁོང་བསྐྱར་དུ་སྲིད་བློན་དུ་འོས་འདེམས་བྱ་རྒྱུར་རྒྱབ་སྐྱོར་ཞུ་མཁན་འཐུས་མི་2964དང་ངོ་རྒོལ་བྱེད་མཁན་འཐུས་མི་གཉིས་བྱུང་ནས་མང་མོས་ཀྱི་ཐོག་ནས་ལི་ཀང་ཆི་བསྐྱར་དུ་སྲིད་བློན་དུ་འོས་འདེམས་བྱུང་བ་ཞིག་ཡིན་འདུག། ཡང་ཁ་ས་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ནས་རྒན་ཡོལ་དུ་ཕྱིན་པའི་རྒྱ་ནག་དབུས་སྒྲིག་ཁྲིམས་ཞིབ་བཤེར་ཁང་གི་འགོ་ཁྲིད་ཟུར་པ་ཝང་ཤི་ཆི་རེན་རྒྱ་ནག་གི་སྲིད་འཛིན་གཞོན་པར་བདམས་ཐོན་བྱས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་སྐལ་བཟང་ལྷ་མོ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཤོན་རོ། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་གུས་མི་དབྱངས་སྒྲོན་དང་། གཅིག་གུས་པ་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་ཚོའི་ལས་རིམ་ཐོག་དགོངས་འཆར་ཡོད་པ་ཡིན་ན་ང་ཚོར་ངེས་པར་དུ་འབྲེལ་བ་གནང་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། Channel 4.